མངྒ་ལཱ་ནི་ནཱ་ལ་གི་རི། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཡ་ཡ། ད་ངས་ནམ་རྒྱུན་ཅིག་ཆོས་འབྲེལ་འདི་བྱས་པའི་ཁ་ཐུག་ལ་ཡ། ཅིག་ང་རའི་འདུ་ཤེས་བཞག་ཡ་འདི་ཅིག་སློབ་སྦྱོང་བྱེད་ཡག་གི། ད་སློབ་སྦྱོང་གི་ཕ་གི་སེ་ཤན་ཞིག་ཡིན་བསམ་ནས་ང་འདུག་དྲན་བསྡད་ཀྱི་ཡོད། ཤེས་སོང་ང་། བྱས་ཙང་དེ་རིང་འདི་ནང་ཆོས་རྩ་བ་ད་ཆོས་ཀྱི་ཚིགས་སུ་བཅད་པ་འདི་ག་སོགས་རེད། ཕ་གི་མ་དཔེ་འདི་བཞག་ནས་ནི་གང་ལྟར་ཅིག་ནང་ཆོས་ངོ་སྤྲོད་བྱེད་བསྡད་ཡ་དེ་ད་བྱེད་བསྡད་ཀྱི་ཡོད་རེད། གང་ལྟར་ང་ཞེ་པོ་ཤེས་ཀྱི་ཡོད་མ་རེད། ཡོད་མ་རེད་དེ་ནི་ད་ཕྲན་བུ་སློབ་སྦྱོང་བྱས་ཡོད་རེད། ས་དེ་འདྲ་ཡིན་དུས་ཅིག་ནང་ཆོས་ངོ་སྤྲོད་བྱས་བྱས། དེ་རིང་ཁ་སང་དུས་རབས་21པ་འདི་ནང་ལོགས་ལ་ཡ། ཅིག་ནང་ཆོས་ལ་དོ་སྣང་བྱེད་མཁན། ལྷག་པར་ནང་ཆོས་ཀྱི་ལྟ་གྲུབ་ལ་དོ་སྣང་བྱེད་མཁན་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད། ནང་ཆོས་ལ་དད་པ་གཅིག་པོ་མ་ཡིན་པ་བྱས་བྱས། ནང་ཆོས་ཀྱི་ལྟ་གྲུབ། དེ་ཕ་གིར་སློབ་སྦྱོང་བྱས་དོ་སྣང་བྱས་དེ་ཞེ་པོ་གལ་ཆེན་པོ་རེད་ཤག། ངས་དེ་ལོ་རྒྱུས་བཤད་གི། སྔ་མོ་བོད་ལ་ཡ། ཨེ་ནི། ཨ་མདོ་ཁུལ་ལ་ཡ་ས་ཅིག་ཡིན་པ་རེད། བྱས་ནས་བླ་མ་ཅིག་བླ་མ་ཅིག་ཁྱོད་མི་ཞིག་གོ་ཡོད་རེད། ཁྱོད་གོ་ཡོད་རེད། ཨེ་ནི། བླ་མ་བགྲེས་སོང་བྱས་བྱས། དེ་ཨེ་ནི་དགོན་པ་གཅིག་གི་བླ་མ་གདན་འདྲེན་ཞུས་རེད། ཨེ་ནི་བླ་མ་དེ་གིས་ད་ང་རྒད་པོ་རེད། ཨེ་ནི་དེ་དགོན་པ་དེ་ད་ང་འགྲོ་ཐུབ་ཡ་ཁག་པོ་རེད་ཟེར་ནས་གསུངས་པ་རེད། ཨེ་ནི་དགོན་པའི་གདན་འདྲེན་ཞུ་མཁན་ཁོ་ཚོ་གྲས་ཀྱིས་ད་དགུང་ལོ་བགྲེས་པོ་རེད། ཨེ་ནི་ད་ཐུགས་ཁག་ཁྱོན་ནས་མི་འདུག་མི་འདུག་དེ་ནི་ཁྱུག་ཙམ་ཕེབས་རོགས་གནང་། ཨེ་ནི་ང་ཚོ་བྱིན་རླབས་ཅིག་གནང་རོགས་གནང་ཟེར་ནས་འདུག་ཞུས་པ་རེད། ཨེ་ནི་མཐའ་མ་དེ་བླ་མས་ཨེ་ནི་འགྲིག་གི་རེད་བྱས་ནས་ཨེ་ནི་དགོན་པ་དེ་ཕེབས། དགོན་པ་དེ་ཕེབས་ཚར་དུས་ཨེ་ནི་ཅིག་གསུང་ཆོས་དཔེ་རྒྱས་ཐག་ཆོད་ཅིག་གནང་ཡིན་པ་རེད། གསུང་ཆོས་རྒྱས་ཐག་ཆོད་གནང་བྱས་གཞུག་གུ་དེ་ང་སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་དེ་མིན། ནང་ཆོས་ངོ་སྤྲོད་བྱས་ནས་ད་རང་རང་སོ་སོས་ཉམས་ལེན་བྱས་ནས་གྲོལ་བ་ཐོབ་པར་བྱས་མ་གཏོགས། ཨེ་ནི་དེ་སྡུག་བདེན་གྱི་ལག་པ་དེ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་མིན་གསུངས་རེད། བྱས་ཙང་ཀ་ཨེ་ཡང་དེ་ངས་དེ་སྣོན་པ་རུ་བརྒྱབ་པ་ཡིན་ན། བུམ་པ་མགོ་ལ་བཞག་ནས་གྲོལ་བ་སྟེར་མཁན་དེ་མིན་ད། ནང་ཆོས་ངོ་སྤྲོད་བྱས་ནས། གང་ལྟར་བདེན་བཞི་ནས་བརྩམས། ད་ངས་ད་བདེན་གཉིས་ནས་འགོ་ཚུགས། བདེན་བཞི། ད་འདུག་བྱས་ནས་ཨེ་ནི་བྱང་ཕྱོགས་སོ་བདུན་གྱི་ལམ་འདི་དེ་གཞི་ལ་བཞག་ནས། དེ་ནས་ཨེ་ནི་བྱམས་སྙིང་རྗེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ། འདུག་བྱས་ནས་ད་བསམ་བཏང་ཅིག་རེད་མ་གཏོགས། ཅིག་དབང་ཞུ་གི་ཡོད། དབང་གི་བྱིན་རླབས་ཐོབ་ཟེར་ནས་བུམ་པ་མགོ་ལ་བཞག་བུམ་ཆུ་མྱངས་པ་ཙམ་གྱིས་གྲོལ་བ་ཐོབ་ཐུབ་ཡ་ཡོད་མ་རེད། དེ་འདྲའི་ལས་སླ་པོ་ཅིག་ཡོད་ན་བཅོམ་ལྡན་འདས་ཀྱིས་གནང་གི་རེད་བ། བཅོམ་ལྡན་འདས་ཀྱིས་དང་པོ་བདེན་བཞི་ནས་གསུངས། ཨེ་ནི་ཤེར་ཕྱིན་གྱི་མདོ་དེ་དེ་གསུངས་བྱས། གསང་སྔགས་ཀྱི་རྒྱུད་སྡེ་སྐོར་དེ་དེ་གང་ཟག་བྱེ་བྲག་པ་ལ་ཡ་དག་སྣང་གི་ཚུལ་དུ་བྱུང་བསྡད་པ་ཅིག་རེད་མ་གཏོགས་པབ་ལིག་ཐོག་ནས་གསུངས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་དེ་པབ་ལིག་ཐོག་ལ་བཤད་དུས་ཙང་ནས་གང་ལྟར་མེད་སྟོན་པ་བཅོམ་ལྡན་འདས་ཀྱིས་ག་འདྲ་གནང་པ་ནང་བཞིན་ཨེ་ཁྱེད་རང་ཚོ་ནང་ལོགས་ལ་ཡ་གང་ཟག་ལས་དག་རེ་ཟུང་རེ་ཟུང་ལ་དག་པའི་སྣང་བ་ལ་ཡ་མི་རྟེན་དང་བརྟེན་པའི་དཀྱིལ་འཁོར་མཇལ་ནས་ཨེ་ནི་བྱིན་རླབས་ཐོབ་ཡ་དེ་འདྲ་ཡོང་གི་རེད། ཨོ་དེ་འདྲའི་གི་ཕ་གི་རྒྱུ་རྐྱེན་སེལ་ཡག་གི་དོན་དག་ལ་ཡ་ཨེ་ཡང་ཅིག་དབང་དང་བྱིན་རླབས་ཟེར་ཚུལ་དེ་འབྲེལ་བ་ཡོད་རེད་མ་གཏོགས། ད་སྤྱི་ཡོངས་ཀྱི་སངས་རྒྱས་ཀྱི་ཆོས་བཤད་དུས་ཙང་ནས་ལམ་སང་སྔགས་ཀྱི་ཆོ་ག་ལམ་སང་ད་ག་ཅིག་གི་དཔེ་དེ་བུམ་པ་མགོ་ལ་བཞག་ཡ་སོགས་དེ་ཡག་པོ་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བོད་ཀྱི་མཁས་པ་འགའ་ཞིག་གིས་གསུང་ཡག་ལ་ཡ་ཨེ་འདི་གསུང་གི་འདུག་བ། ཐ་སྙད་དེ། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཞེས་གསུང་གི་འདུག་བ། གསང་སྔགས་ཀྱི་ཆོ་ག་དེ་ནི་གང་ཟག་སྒོས་བཙན་རེད། ད་བདེན་བཞི་ཨེ་ནི། ཅིག་བདེན་གཉིས་ལ་སོགས་པ་ཅིག་འདི་ཚོའི་གྲས་བྱམས་བརྩེ་བྱང་ཆུབ་སྟོང་ཉིད་ཀྱི་ལྟ་བ་ཟེར་མཁན་འདི་ཚོའི་གྲས་དེ་བསྟན་པ་སྤྱི་མཚན་གྱི་དབང་དུ་བྱས་པ་རེད། ས་འདི་དཔེ་གལ་ཆེན་པོ་རེད། བྱས་ནས་ད་ངས་མ་ག་སོ་རེད། ངས་མ་འགྲེལ་བཤད་ངས་ཏོག་ཙམ་ཞུ་སྙིང་འདོད་སོང་། ད་ང་རང་ཚོ་ད་འདི་ཕལ་ཆེར་ཅིག་ས་ན་ད་པཱ་ལིའི་གཞུང་ནང་ལ་ཕལ་ཆེར་ཡོད་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ནས། ཕལ་ཆེར་ཆོས་ཀྱི་ཚིགས་སུ་བཅད་པ་ཞིག་ནང་ཕལ་ཆེར་མེད་འགྲོ། འདུག་འདུག་ཨོ། ད་རང་གི་སེམས་ནི་ཡོངས་སུ་འདུལ་བྱས་ནས། ད་སེམས་འདུལ་དགོས་གསུངས་འདུག་ག་ད་སེམས་འདུལ་ཡག་དེ་ག་འདྲས་བྱེད་དགོས་རེད་ལབ་ན། ཡང་མདོ་ཡི་ཚིག་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ད་ང་རང་ཚོ་ཁ་སང་ཞུས་པ་ནང་བཞིན་རེད། སེམས་མ་དུལ་བས་སྡུག་བསྔལ་ཡོང་གི་ཡོད་རེད། སེམས་དུལ་བས་བདེ་སྐྱིད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སེམས་མ་དུལ་བ་དེ་ཕར་ག་ཟེར་རེད། ཆུང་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 བཏང་ནས་མཐར་སེམས་མ་དུལ་བ་དེ་ཕར་མེད་པ་བཟོས་ནས་སེམས་དུལ་བ་ཅིག་བཟོ་ཡ་དེ་བསམ་བློ་ཁོ་རང་གི་སྟེང་ནས་ཡོང་རྒྱུ་རེད་མ་གཏོགས། སྨན་ཟས་ནས་ཡོང་ཡ་ཡོད་མ་རེད། གཤག་བཅོས་བྱས་ནས་ཡོང་ཡ་ཡོད་མ་རེད། ད་སེམས་ཁོ་རང་གི་སྟེང་ནས་ཡོང་ཡ་ཟེར་མཁན་དེ་དད་པ་གཅིག་པོ་གིས་ཡོང་ཡ་ཡོད་མ་རེད། གཙོ་བོ་ཤེས་རབ་ཀྱིས་བྱེད་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་བསྡད་ཡ་དེ། རེད་དང་ཨེ་ནི་ཁོ་ཡིན་ལུགས་ཀྱི་དངོས་ཡོད་གནས་ཚུལ་དེ་ཡི་དེ་ད་བཅོམ་ལྡན་འདས་ཀྱིས་འགྲེལ་བཤད་སྐྱོན་གྱི་ཡོད་རེད། དཔེར་ན་ད་རྟེན་འབྲེལ་ཡན་ལག་12ཟེར་ནས་དེ་ཡི་བདེན་བཞིའི་རྣམ་གཞག་དེ་ཡི་དེ་གི་དངོས་ཡོད་གནས་ཚུལ་དེ་འགྲེལ་བཤད་སྐྱོན་གྱི་འདུག་བ། ད་དེའི་དངོས་ཡོད་གནས་ཚུལ་དེ་ཤེས་པ་བྱས་ནས་ད་སེམས་མ་དུལ་བ་བྱེད་མཁན་དེ་ག་རེ་བྱས་འདུག་བ། དེ་ཞིབ་ཕྲ་རྩད་གཅོད་བྱས་ནས། ཨེ་ནི་སེམས་མ་དུལ་བའི་ད་ཆ་དེ་ཕྱོགས་གཅིག་ནས་ཅིག་ག་སོགས་རེད། ད་ཁོང་ཁྲོ་དང་ཨེ་ནི་ཅིག་ཕྲག་དོག་དང་འོ་དེ་ཚོའི་གྲས་ཀྱིས་སེམས་མ་དུལ་བ་ཅིག་བྱེད་ཀྱི་ཡོད་རེད། དེ་ཚོའི་གྲས་དེ་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་དེ་ཚོ་ཉམས་ལེན་བྱས་ནས་འཕྲལ་དུ་ཁོའི་ཕར་དབལ་གཅོག་ཡ། ཁོའི་ནུས་པ་རུ་དེ་ནུས་པ་པའི་ངར་པོ་རུ་ཡོད་པ་དེ་མར་བཅག་ཡ་ཅིག་འདུག་སེ་རེད། དེ་སུན་འབྱིན་པའི་གཉེན་པོ་ཟེར་རེད། ད་དེ་འདྲའི་གི་ཁོང་ཁྲོ་དང་ང་རྒྱལ་དང་དེ་འདྲའི་ཡོང་མཁན་གྱི་བློ་དེ་གི་རྩ་བ་ཐུག་ས་དེ་ཤེས་རབ་ཉོན་མོངས་ཅན་ཅིག་ལ་ཐུག་བསྡད་མཁན་ཅིག་གཙོ་བོ་འཇིག་ལྟ་ལ་ཐུག་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་དེ་སུན་འབྱིན་པའི་གཉེན་པོ་དེ་སྤོང་བའི་གཉེན་པོ་ཟེར་རེད། ད་སྟོང་ཉིད་ཀྱི་ལྟ་བ་དེ་རེད། སྟོང་ཉིད་ཀྱི་ལྟ་བ་ད་སྟོང་ཉིད་རྟོགས་པའི་ལྟ་བ་དེ་ཆ་འདུག་སེ་བྱས་ནས་ད་ག་ས། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་རོ་ཟེར་ནས། འོ་ད་བཅོམ་ལྡན་འདས་ཀྱིས་གདུལ་བྱ་ལ་ཡ། གདུལ་བྱའི་སྡུག་བསྔལ་ཞི་བར་མཛད་སྟངས་དེ་ཨེ་ནི་བྱིན་རླབས་གནང་ནས་སྡུག་བསྔལ་ཞི་ཐུབ་ཡ་ཡོད་མ་རེད། གཞན་གྱི་སྡུག་བསྔལ་དེ་ཕྱག་གིས་ཕར་སེལ་ཡ་དང་། སྡུག་བསྔལ་གྱི་རྒྱུ་སྡིག་པ་དེ་ཆུས་འཁྲུ་ཡ་ཡོད་མ་རེད། བཅོམ་ལྡན་འདས་ཁོ་རང་གི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ང་ཚོ་ལ་མར་གསོལ་རས་གནང་ཡ་ཡོད་མ་རེད། ད་ག་རེ་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་ཅིག་བླང་དོར་གྱི་གནས་འདིའི་དེ་བཅོམ་ལྡན་འདས་ཁོ་རང་གི་ཉམས་མྱོང་གི་སྟེང་ནས་ཨེ་ནི་མར་གསུངས་བྱས། ད་འདི་ང་རང་ཚོས་ཉམས་ལེན་བྱེད་ཡ་ཅིག་རེད། འདུག་ཟེར་ན་ད་སེམས་དུལ་བར་བྱེད་ཡ་ཅིག་ད་མཐར་ཐུག་ཨེ་ནི་གྲོལ་བ་ཐོབ་ཐུབ་ཡ་ཅིག་གི་འགྲོ་སྟངས་འདི་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་བཅོམ་ལྡན་འདས་ཀྱི་བཅོམ་ལྡན་འདས་ལ་ང་ཚོ་ངོས་འཛིན་བྱེད་སྟངས་འདི་ཨོ་ད་དེ་བས་ང་ཚོ་བདེ་སྡུག་ཚང་མ་ལོ་བྱེད་པ་པོ་རེད་བསམ་པའི་བཟོ་འདྲ་བསམ་བཏང་ན་འཇིག་རྟེན་བཀོད་པ་པོ་ནང་བཞིན་གྱི་ལྟ་ཚུལ་ཆགས་པ་རེད། དེ་ཡིན་འགྲིག་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་སྟོན་པ་བཅོམ་ལྡན་འདས་དེ་ང་ཚོ་དགེ་རྒན་ནང་བཞིན་རེད། ད་དགེ་རྒན་དེ་བཅོམ་ལྡན་འདས་ཀྱི་འདུག་ཨ་སི་པེག་ཊི་ཟེར་གྱི་རེད་པ། ད་ངོས་རེད་པོ། བཅོམ་ལྡན་འདས་ངོས་གཅིག་ནས་བལྟས་པ་ཡིན་ན། ང་རང་ཚོ་ནང་པ་གཅིག་གི་ངོས་ནས་བལྟས་པ་ཡིན་ན་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པའི་སངས་རྒྱས་བཅོམ་ལྡན་འདས་ཆགས་བསྡད་ཀྱི་ཡོད་རེད། ད་ཡང་བཅོམ་ལྡན་འདས་ཀྱི་གསུང་ལ་འདུག་ང་ཚོས་ཞིབ་འཇུག་བྱས་ནས་ཡོང་དུས་ངོས་གཅིག་ནས་བལྟས་ན་བཅོམ་ལྡན་འདས་great philosopher། ད་ག་ནང་བཞིན་གྱི་great thinker། ཨེ་ནི་བཅོམ་ལྡན་འདས་ཀྱིས་ཨེ་ནི་ཁ་སང་གི་ལབ་ཡ་དེ་རེད། རིགས་པས་རྩད་གཅོད་བྱེད་དགོས་རེད། མ་གཏོགས་བཅོམ་ལྡན་འདས་ལ་དད་པ་བྱས་ནས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་དགོས་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས་བསྡད་ཡ་འདི་གིས་བཅོམ་ལྡན་འདས་གནའ་རབས་ཀྱི་ཚན་རིག་པ་ཞིག་རེད་ལབ་ཐུབ་ཡ་རེད་ཤག་བྱས་ཙང་། One aspect, Buddha Shakyamuni was scientist. བྱས་དེ་འདྲ་ཡིན་དུས་ཁོང་གི་རྗེས་འབྲང་གི་ནཱ་ལེནྡྲའི་མཁས་པ་དེ་ཡི་དེ་ད་ག་རང་ཆགས་བསྡད་པ་རེད། ཀླུ་སྒྲུབ་ནས་བཟུང་བ་ཅིག་གི་དེ་ཡི་དེ་དགེ་སློང་འདུལ་བ་འཛིན་པ། ཨ་ནི་མཁས་པའི་དེའི་ཚེ་དེའི་དུས་ཀྱི་ཨ་ནི་རིག་པའི་གནས་ལྔ་དང་ལ་སོགས་པའི་རིག་པའི་གནས་མཐའ་དག་ཐུགས་སུ་ཆུད་བསྡད་མཁན་གྱི་མཁས་པ། ཨ་ནི་མགོན་པོ་ཀླུ་སྒྲུབ་ཆ་བཞག་ན་གསེར་འགྱུར་གྱི་རྩི་དེ་འདྲའི་ཕྱག་ལས་གནང་མཁན་ཅིག་རེད་འདུག་ག་བྱས་ཙང་ཀེ་མི་སི་ཊི་རི་ཆགས་འདུག་ག་ཀེ་མི་སི་ཊི་རི་ཤེས་ཀྱི་རེད་པ། ད་ག་ནང་བཞིན་ཁོང་གིས་སྨན་གྱི་གཞུང་མཛད་འདུག་ག་བྱས་ཙང་ཁོང་ཨ་ནི་གསོ་བ་རིག་པའི་སྐོར་ལ་མཁས་པ་ཅིག་རེད་འདུག་ག་བྱས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རིག་པའི་དཔྱད་པ་བྱེད་སྟངས་དེ་ད་གིན་ཁ་སང་ལབ་པ་ནང་བཞིན་རེད། གང་ལྟར་རྒྱུ་མཚན་ཁོ་ནའི་སྟེང་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་ཕྱོགས་གཅིག་ནས་བཅོམ་ལྡན་འདས་ཀྱི་བཀའ་གང་ཞིག་རིགས་པས་གནོད་ཡོང་ན་དེ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་ལ་ཕར་བཀྲལ། ཤེས་སོང་ཨ། ཨ་ནི་ད་ག་ནང་བཞིན་ཀོན་ཊམ་ཕི་ཛིག་སི་ཟེར་བ་ཅིག་ཀླུ་སྒྲུབ་ཀྱི་གཞུང་ནང་ལ་ཨ་ནི་གང་ལྟར་དེ་དུས་ནས་གསུངས་ཚར་འདུག་ས་འདི་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་མཁས་པའི་དབང་པོ་འདི་ཡི་དེ་ད་ག་རང་རེད་ཤག་འདུལ་བ་འཛིན་པ། མཁས་པ། Philosopher། Thinker། Scientist། ཕལ་ཆེར་ལབ་ཐུབ་ཡ་རེད། ས་དེ་འདྲ་ཡིན་དུས་ང་ཚོ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གི་ངོས་ནས་བཤད་པ་ཡིན་ན། ད་བཅོམ་ལྡན་འདས་ཀྱི་རྗེས་འབྲང་རྣལ་མ་བྱེད་དགོས་བྱུང་ན་འདི་འདྲ་ཞིག་བྱེད་དགོས་རེད། སྐྱབས་སུ་མཆི། བུདྡྷཾ་སརණཾ་གச்ச྄་མི། དྷརྨཾ་སརණཾ་གச்ச྄་མི་ཟེར་གཅིག་པོ་བསགས་བསྡད་པས་ཁག་པོ་ཞེ་དྲག་ད་ཕན་ཡ། ད་སློབ་སྦྱོང་བྱས་ནས་ཤེས་པ་བྱས་ཏེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ང་རང་ཆ་བཞག་ནས་ང་རང་སྒེར་གྱི་ཉམས་མྱོང་ཆ་བཞག་ནས་ང་ཆུང་ཆུང་སྒང་ནས་ད་རབ་ཏུ་བྱུང་བྱས་དཔེ་ཆ་བསླབས་ཡོད་རེད། ད་སངས་རྒྱས་ལ་སྐྱབས་སུ་མཆི། ལ་སྐྱབས། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ནས་ཆུང་ཆུང་སྒང་ནས་ཟེར་གྱི་ཡོད་རེད། ཟེར་གྱི་ཡོད་རེད་དེ། ད་དེ་ལད་ཟློས་བྱེད་པའི་བཟོ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་གང་ཡང་མི་འདུག་ག་ལད་མོ་བྱེད་པའི་བཟོ་ཞིག་རེད་པ་ད། ཨ་ནི་བཅོམ་ལྡན་འདས་ཀྱི་ཅིག་མཛད་པ་འདི་འདྲ་ཐོས་ཡོང་དུས་ཙང་ནས་ཨ་ཙི་ཡག་པོ་ཞེ་པོ་རེད་བསམ་པ་ཅིག་མ་གཏོགས་ཞེ་པོ་ཞེ་པོ་གང་ཡང་མི་འདུག་ག་ད་བཅོམ་ལྡན་འདས་ཀྱི་གསུང་ལ་ཡང་སྦྱངས་ནས། སངས་རྒྱས་ཀྱི་གསུང་ད་སངས་རྒྱས་ཀྱི་ཆོས་ཀྱི་འགྲོ་སྟངས་དེ་ཅིག་སྦྱངས་ནས་འདུག་སེ་ཡོང་། སྦྱངས་ནས་ཡོང་དུས་ཨོ་བསམ་བློ་བཏང་ཤེས་ཡོད་བསྡད་པ་ཅིག་ད་བསམ་བློ་བཏང་ཤེས་ཡོད་བསྡད་པ་དེ་རྒྱུད་འདུལ་ཡག་ལ་ཞེ་པོ་ཅིག་གི་ནུས་པ་ཡོད་བསྡད་པ་ཅིག་དེ་འདྲའི་གི་རྒྱུད་འདུལ་བའི་སྒོ་ནས་གང་ལྟར་སོ་སོའི་སེམས་ལ་ཡང་ཞི་བདེ་གཞན་དང་མི་འདྲ་ཡོང་ཡག་ཅིག་ད་ང་ཉམས་མྱོང་ཞེ་པོ་ད་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་དེ་གང་འཚམ་ཞིག་ཤེས་ཀྱི་འདུག་བ། དེ་འདྲ་ཅིག་ཐོག་ནས་ཨ་ནི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་ཡོང་ཡག་འདུག་ག་ས་དེ་ཞེ་དྲག་གལ་ཆེན་པོ་རེད་ཤག་བྱས་ཙང་སློབ་སྦྱོང་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ད་ང་ཚོ་སངས་རྒྱས་པའི་ཆོས་པ་ཚོ་དུས་རབས་21པའི་ཁ་སང་ངས་ལབ་སོང་ངས། ཁ་སང་ལབ་མ་སོང་ང་། ང་ཚོ་དུས་རབས་21པའི་ནང་པ་ཆགས་པ་རེད། དུས་རབས་21པའི་ནང་པ་ཟེར་ཡ་དེ་འོ་ད་སངས་རྒྱས་ཀྱི་ཆོས་སློབ་སྦྱོང་བྱས་ནས་ཨ་ནི་ཤེས་ནས་དད་པ་ཐོབ་པ་བྱུང་ན་དུས་རབས་21པའི་ནང་པ་རེད། ཤེས་ནས་དད་པ་ཐོབ་པ་མེད་པར་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ལབ་ཤེས་པ་གཅིག་པོ་དེ་ད་ང་ཚོ་ལོ་བརྒྱ་ཕྲག་མང་པོ་འདུག་ཕྱིན་པ་རེད། ཨ་ནི་སངས་རྒྱས་པའི་ཆོས་པའི་ནང་ནས་ཞབས་འདྲེན་ཞུ་མཁན་ཡོང་གི་འདུག་ག་ཁོ་ཆོས་འདི་ཁ་ཙམ་ཚིག་ཙམ་སྒང་ལ་ཕྱིན་པ་ཡིན་དུས་ཙང་ནས་ཨ་ནི་ཆོས་འདི་འཇིག་རྟེན་ཆོས་བརྒྱད་ཀྱི་ལག་ཆ་ལྟ་བུར་འགྲོ་བསྡད་དུས་ཐབས་སྡུག་རེད་བ། ཆོས་ལུགས་གཞན་དག་བྱེད་མཁན་ཚོ་ནང་ལོགས་ལ་དེ་འདུག་ག་ཆོས་པ་ཡིན་པའི་སྐད་ཆ་རེད་དེ་ངོ་ཐོག་དེ་གའི་ཤེས་རྒྱུད་ཆོས་དང་མ་འདྲེས་པ་བྱས་བྱས། ཨེ་ད་གང་ལྟར་རང་སྡེ་ཁོག་ལ་བཅུག་ནས་གང་བྱུང་མང་བྱུང་བྱས་བསྡད་མཁན། ཨེ་ད་ལྷག་པར་དུ་ཡ་ཆོས་ཀྱི་མིང་གི་ཐོག་ནས་བཤུ་གཞོག་གཏོང་ཡག་ཅིག་ཞེ་པོ་བྱུང་གི་འདུག་བ། ས་འདི་ཚོའི་གྲས་དེ་ཆོས་ཆོས་སུ་མ་སོང་བ་བྱས་བྱས་ཆོས་ཚེ་འདིའི་ལག་ཆ་ལ་ཕྱིན་པ་ཡིན་ན་བཤུ་གཞོག་གཏོང་ཡག་ཆགས་ཀྱི་ཡོད་རེད། ས་འདི་ཚོའི་གྲས་དེ་མིས་སྐྱོན་ཚུར་འཛུགས་མ་བཙུགས་གོང་ལ་ང་རང་ཚོའི་སྐྱོན་དེ་ངོ་ཤེས་པ་བྱས་ནས་བསམ་བློ་བཏང་དགོས་རེད་མ་གཏོགས་ང་རང་ཚོ་སྣང་བ་དག་བསྡད་ཡོད་བསམ་ནས་འདུག་ཟེར་བའི་ག་སོགས་བོད་ཀྱི་སྣང་མེད་ལྷོད་ཡངས་བཏང་པ་ཡིན་ན་ཡག་པོ་ཡོད་མ་རེད་ད། ས་དེ་འདྲ་ཡིན་དུས་ད་ངས་ང་ད་གིན་དེ་སློབ་གཉེར་བྱ་དེ་གལ་ཆེན་པོ་རེད་ཟེར་ནས་ང་དེ་ཞུ་ཡག་གཙོ་བོ་འདི་ཡིན། ད་དེ་ནས་ཁྱེད་རང་ཚོ་དྲི་བ་ཁ་ཤས་དྲིས་ཤིག་ད། དྲི་བ་ག་འདྲ་གྲ་སྒྲིག་ག་འདྲ་བྱས་ཡོད། ཁ་གསལ་འདི་ལ་ལུས། ཁ་གསལ་འདི་ལ་འདུག་ཨོ། ཡང་ཁ་ཐུག་བྲིས་པ་ཡིན་ན་འགྲིག་གི་ད། འདུག་གས། མེག་རོ་ཕོན་ཞིག་འདུག་གས། བྱས་ན་བྲིས་བཞག་ཡ། अभ्यास करना चाहिए। འདི་ཡོད་ན་མེད་ན། བཀྲམ་དགོས། ལགས། བཀྲམ་ཚར་བས། ལགས། ཨོ་བྱས་ན་བྲིས་བཞག एक मिनट, यहाँ पर प्रश्न आया हुआ है, इसको मैं पढ़ लेता हूँ। བྱང་ཆུབ་སེམས་དཔའ་ག་རེ་རེད། བྱང་ཆུབ་སེམས་དཔའ། ལགས། བྱང་ཆུབ་སེམས་དཔའ་ཟེར་ན་ག་རེ་རེད། ག་རེ་རེད་ཟེར། ལགས། བྱང་ཆུབ་སེམས་དཔའ་ཟེར་ན་བྱང་ཆུབ་སེམས་དཔའ་རེད། जिसमें पूछा गया कि བྱང་ཆུབ་སེམས་དཔའ་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ། ཤེས་རབ་ཀྱི་བྱང་ཆུབ་ལ་དམིགས་པའི་ཆ་ནས་བྱང་ཆུབ། སེམས་དཔའ་ཟེར་ཟེར་ནས་སྙིང་རྗེས་སེམས་ཅན་ལ་དམིགས་པའི་ཆ་ནས་སེམས་པ་དཔའ་བ། རང་གཅིག་པུ་བསམ་པ་མ་ཡིན་པ། དེ་དག་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་བསམ་བློ་བཏང་ཡོང་དུས་ཙང་ནས། གཞན་དོན་སེམས་པ་ལ་དཔའ་བ། སེམས་དེ་རྒྱ་ཆེན་པོ་ཞིག་རེད་འདུག་ག་ང་རང་ཚོ་སོ་སོ་རྩིས་པོ་བྱེད་ཀྱི་རེད་བ། སོ་སོ་བསམ་བློ་གཏང་གི་རེད་བ། ད་དེ་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་གི་དོན་དག་ཅིག་བསམ་བློ་བཏང་ཡོང་ན། སེམས་དེ་དཔའ་བོ་རེད་འདུག་ག་སེམས་དཔའ་བ་རེད་བ། བྱས་ཙང་སྙིང་རྗེས་སེམས་ཅན་ལ་དམིགས། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། དེ་འདི་ནང་ལ་ཡོད་རེད་ཨ་ད། ཨོ། གསེར་དེ། མངོན་རྟོགས་རྒྱན་གྱི་འགྲེལ་པ། འཕགས་པ་གྲོལ་སྡེས་མཛད་བཞག་པའི་ཉི་སྣང་ནང་ལ་ཡོད་རེད། ཉི་སྣང་། ཉི་སྣང་། འཕགས་པ་གྲོལ་སྡེའི་མཚན་དེ་ག་རེ་ཟེར། འཕགས་པ་གྲོལ་སྡེ། བི་མུཀྟ། ཤེས་སོང་། ཤེས་སོང་། ད་འདི་གསལ་པོ་འདུག་ག་ད་འདི། མངོན་རྟོགས་རྒྱན་གྱི་ནང་ལ་ཡ། མངོན་རྟོགས་རྒྱན་དོན་10་བཤད་ཡག་གི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་དང་པོ་ཁོ་ར། སེམས་བསྐྱེད་པ་ཟེར་དོན་ཡོང་གི་འདུག་ག་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ཡན་ལག་རྣམ་བཞི་དང་ཟེར་ནས། ད་འོ་དེ་སེམས་བསྐྱེད་དེ་ངོས་བཟུང་ཡོང་དུས་ཙང་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་དེ་གི་འདུན་པ་གཉིས་ལྡན། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་དེ་གི་གཞན་དོན་དོན་གཉེར་དེ་བྱས། གཞན་དོན་སྒྲུབ་ཡག་གི་ཆེད་དུ་རྣམ་མཁྱེན་བྱང་ཆུབ་ཆེན་པོ། སངས་རྒྱས་ཀྱི་གོ་འཕང་བྱང་ཆུབ་ཆེན་པོ་དོན་དུ་གཉེར་བ་ཡིན་དུས་ཙང་ནས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ད་འདི་ཚིག་ཚུར་ཕར་འགྲེལ་བཤད་བརྒྱབ་ཡོང་དུས་གཞན་དོན་དོན་གཉེར་གྱི་འདུན་པས་རྒྱུ་བྱས། བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་སོང་བའི་གཙོ་བོ་ཡིད་ཀྱི་རྣམ་རིག་ལ་བྱང་ཆུབ་ཀྱི་སེམས། དེ་ལྟ་བུའི་བློ་དེ་རྒྱུད་ལ་ལྡན་བསྡད་མཁན་གྱི་གང་ཟག་དེ་ལ་བདག་སྒྲ་སྦྱར་ནས་བྱང་ཆུབ་སེམས་དཔའ། འོ་རེད། ད་འདི་ཅིག་ལབ་ཀྱི་ཡིན། དེ་འདྲའི་གི་སེམས་དེ་འདུན་པ་གཉིས་ཀྱི། བྱང་ཆུབ་དོན་གཉེར་གྱི་འདུན་པ་དེ་སྐྱེ་ཡག་ལ་ཡ་སྟོང་ཉིད་ལྟ་བ་སྦྱང་དགོས་ཀྱི་ཡོད་རེད། ད་ཁ་སང་འདི་བདེན་པ་བཞི་བཤད་སོང་ང་། བདེན་པ་བཞིའི་འགོག་བདེན་ཟེར་ཡག་ཅིག་ད་ཤེས་བྱ་ལ་ཡོད་པ་རེད་ཤག་རང་གི་རྒྱུད་སྟེང་ལ་ཐོབ་ཐུབ་ཡག་ཅིག་རེད་ཤག་བསམ་པ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཉོན་མོངས་སྤངས་པའི་བྲལ་བ་ཙམ་མ་ཡིན་པ་ཤེས་བྱའི་སྒྲིབ་པ་ཡང་སྤངས་པའི་ད་བྲལ་བ་མཐར་ཐུག་དེ་ངོ་བོ་ཉིད་ཀྱི་སྐུ་ཟེར་དེ་གང་འགྲོ་གི་འདུག་ག་ད་བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། ད་སྟོང་ཉིད་ཀྱི་ལྟ་བ་འདི་གིས་ཨེ་ནི་བྱང་ཆུབ་ཟེར་དེ་ངོ་འཕྲོད་ཡོང་གི་ཡོད་རེད། ངོ་འཕྲོད་ཡག་དེ། བྱས་ཙང་ཀ་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་དེ་འདི་རེད་སོང་ང་། ད་དེ་ནས་ཁ་ཚ་དེ་གཅིག་པུ་དེ་སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡག་གི་ད་དེ། གཞན་དོན་དོན་གཉེར་གྱི་བློ་སྦྱང་ཡག་དེ་ལ་ཡ། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བློ་སྦྱང་ཡག་གཅིག་ད་ཀླུ་སྒྲུབ་ཀྱི་ཨེ་ནི་གཞུང་། ད་མདོ་ཡི་ག་ཡིན་ན་ད་མདོ་ཁ་ཤས་ཡོད་རེད། ད་དེ་འདྲས་ཀྱི་མདོ་ཡི་ཁུངས་བྱས་ནས་ཀླུ་སྒྲུབ་ཀྱི་གཞུང་ཨེ་ནི་དཔེ་རྩལ་དུ་བཏོན་ནས་འགྲེལ་བཤད་དེ་ཞི་བ་ལྷའི་སྤྱོད་འཇུག་ནང་ལ་གསུངས་ཡོད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་ཀྱི་བློ་སྦྱང་སྟངས་དེ། འོ་ད་བློ་སྦྱོང་སྟངས་གཉིས་འདུག་ང་རང་ཚོ་ནམ་རྒྱུན་ཉམས་ལེན་བྱེད་ཡོང་དུས་ཙ་ནས་དེ་གཉིས་པོ་དེ་གཅིག་ཏུ་བསྲེས་ནས་ཉམས་ལེན་བྱེད་ཡག་ཅིག་འདུག་སེ་འགྲོ་གི་ཡོད་རེད། ད་དབང་པོ་རྣོན་པོ་ལ་ཡིན་པ་ཡིན་ན། སྤྱོད་འཇུག་ནས་བཤད་བཞག་པའི་བདག་གཞན་བརྗེ་བློ་སྦྱང་ཡག་དེ་ནུས་པ་ཆེ་རེད་ཤག་ངས་འདི་ཅིག་ལབ་ད། དོན་གཉེར་བྱེད་ཀྱི་ཡིན་ན། སྟོང་ཉིད་ཀྱི་ལྟ་བའི་སྐོར་ལ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་དེ་ལས་ལྷག་ཡོད་མ་རེད། དེ་ལེགས་སྦྱར་སྐད་ལ་ཡོད་པ་རེད་པ། ད་ག་ནང་བཞིན་བྱང་ཆུབ་ཀྱི་སེམས་སྒོམ་ཡག་ལ་ཞི་བ་ལྷའི་སྤྱོད་འཇུག་དེ་ལེགས་སྦྱར་སྐད་ལ་ཡོད་རེད་པ། ཡོད་པ་རེད། ད་དེང་སང་དབྱིན་ཇི་ལ་བསྒྱུར་བཞག་པ་ཕལ་ཆེར་ དབྱིན་ཇི་ལ་བསྒྱུར་བཞག་པ་ཡོད་རེད། དེ་གཉིས་ཆ་ལོ། ཧིན་དི་ལ་འདུག་ག་ཨོ་ཧིན་དི་ཡོད་རེད། ཧིན་དི་ཡོད་རེད་པ། ལགས། ད་འདི་སྒོམ་སྟངས་གཅིག་གི་མ། འདི་ནང་ལ་ཡག་པོ་ཆགས་ཡོད་རེད། སྒོམ་རིམ་བར་པ་དེ། ཀ་མ་ལ་ཤཱི་ལ། དུས་རབས་8པའི་ནང་གི་མཁན་ཆེན་ཞི་བ་འཚོའི་དགེ་ཕྲུག་སྲས་ཀྱི་ཐུ་བོ་སློབ་དཔོན་ཀ་མ་ལ་ཤཱི་ལ། ཕལ་ཆེར་དུས་རབས་9པའི་འགོ་དུ་བ་མིན་འགྲོ། ཅེས་ཁོང་བོད་ལ་ཡ། མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་པ་རེད། དེ་ནས་འདིའི་གཞུག་གུ་ཀ་མ་ལ་ཤཱི་ལ་བོད་ལ་ཕེབས་པ་རེད། བྱས་ནས་སྐབས་དེ་རྒྱ་ཡི་ཧྭ་ཤང་དེ་འདྲས། གཞི་རྐང་མཁན་ཆེན་ཞི་བ་འཚོ་བཞུགས་པའི་སྐབས་ནས་ཧྭ་ཤང་དེ་འདྲས་ཡོད་རེད། གཙོ་བོ་བསམ་གཏན་སྒོམ་མཁན་དེ་འདྲས། དེའི་དེ་འབྲི་བསྡད་ཡོད་རེད། ད་མ་དེའི་ཕྱིས་སུ་ཧྭ་ཤང་ཅིག་ད་ག་སོག་རེད། བོད་སྐད་མི་སྡུག་པ་སྒོམ་པ་ཁོ་ན་མ་གཏོགས་གཞན་དག་སློབ་སྦྱོང་བྱེད་དགོས་མ་རེད་ཟེར་མཁན་དེ་འདྲས། དེ་རིང་ཁ་སང་ད་རྒྱ་ནག་གི་ཆོས་བརྒྱུད་ནང་དང་ཉི་ཧོང་གི་ཆོས་བརྒྱུད་འཛིན་མཁན་ཚོ་ནང་ལ་ང་དེ་འདྲ་དྲི་མཁན་མང་པོ་ཡོང་གི། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མི་སྡུག་པ་ཁོ་རང་སྒོམ་ན་འགྲིག་གི་མ་རེད་པས། གཞན་དག་སློབ་སྦྱོང་བྱེད་དགོས་མ་རེད་པས། དེ་འདྲ་བྱེད་མཁན་ཡོང་གི། དེ་རིང་ཁ་སང་ཡིན་ནའི། བྱས་ཙང་ང་བ་དུས་ཚོད་ཧྭ་ཤང་རིགས་གཅིག་གིས་སློབ་སྦྱོང་བྱེད་དགོས་མ་རེད། སྒོམ་རྒྱབ་བསྡད་པ་དེ་མི་སྡུག་པ་སྒོམ་པ་ཁོ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་ཟེར་མཁན་དེ་འདྲའི་གཅིག་བྱུང་བ་རེད། འོ་ད་དེ་དུས་སློབ་དཔོན་ཀ་མ་ལ་ཤཱི་ལ་དང་ཨེ་ནི་ག་སོག་རེད། ཕ་གིའི་གོ་བསྡུར་གནང་བྱས། བགྲོ་གླེང་གནང་ནས། དེའི་གནས་སྐབས་ལ་ཨེ་ནི། སློབ་དཔོན་ས་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བརྩམས་རོགས་གནང་ཟེར་ནས་སྙན་སེང་ཞུས་ནས་སྒོམ་རིམ་ཐོག་མ་བར་པ་ཐ་མ་འདི་གསུམ་པོ་མཛད་པ་རེད། ད་སྒོམ་རིམ་བར་པ་དེ་འདི་ཧིན་དི་ནང་ལ་བསྒྱུར་ཡོད་རེད། དབྱིན་ཇི་ནང་ལ་བསྒྱུར་ཡོད་རེད། ཟེར་ངས་ནམ་རྒྱུན་འདི་སྒོམ་རིམ་འདི་བཤད་དེ་འཛོམས་འཛོམས་ཏོག་བཤད་དེ་གི་སྒོམ་རིམ་འདི་འདུས་ཆེན་པོ་ཞིག་འདུག་སྒོམ་རིམ་བར་པ་དེ། ཅིག་བྱང་ཆུབ་སེམས་སྒོམ་སྟངས་དེ་འདི་ནང་ལ་ཡག་པོ་ཡོད་རེད། ཨེ་ནི་ཞི་གནས་སྒོམ་སྟངས་དེ་ཡག་པོ་ཡོད་རེད། དེ་ནས་ལྷག་མཐོང་སྒོམ་སྟངས་དེ་ཡག་པོ་ཡོད་རེད། དེ་ལྟར་བསྒོམས་པས་ཨེ་ནི་ས་བཅུ་རིམ་པས་བགྲོད་ནས་ཨེ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱ་དེ་རེད། དེ་ནང་ལ་མ་ཆ་ཚང་ཅིག་ཡོད་རེད། ས་དེ་དེ་སེམས་བསྐྱེད་སྒོམ་པའི་ཡན་ལག་ལ་ཨེ་ནི་སྡུག་བསྔལ་གསུམ་སྒོམ་ཡག་དེ་ཚོའི་གྲས་དེ་ངོ་སྤྲོད་ཡག་པོ་བཞག་ཡོད་རེད། ས་དེ་བསྡུས་ཆེན་པོ་ཅིག་གི་གཞུང་ཉུང་ཉུང་ཁོ་བསྡུས་ཆེན་པོ་ཅིག་ཡོད་པ་ཡིན་དུས་ཙང་ནས་ངས་འདི་ནམ་རྒྱུན་ཡང་འདི་བཤད་བསྡད་ཀྱི་ཡོད། བྱས་ཙང་ད་དེར་དེ་ལས་ཁྱེད་རང་ཚོ་དེ་མ་དཔེ་ཆ་དེ་ཆེད་མངགས་པར་རྒྱབ་ལ་ངས་འདུག་སེ་རེ་སྐུལ་བྱས་པ་ཡིན། འོ་ད་དེ་མར་བལྟས་བྱས། དོ་སྣང་ཡོད་ན་དེ་བལྟས། དོ་སྣང་མེད་ན་ཡང་ཁོ་རང་འདུག་སེ་བཞག་བཞག་འགྲིག་རེད། ཤེས་སོང་། དཔེ་ཆ་དེ་ཁང་པའི་ནང་ལོགས་ལ་ཡ་རྙོག་དྲ་ག་གེ་བཟོ་གི་མ་འདུག་སེ་བཞག་བཞག་འགྲིག་རེད། ཤེས་སོང་། ཨེ་ནི་དོན་གཉེར་ཡོད་ན་མ་གཏོགས་སུ་ལོག་རྫོགས་སོང་། ལགས། འོ་ཡ། ཡ་ད་དྲི་བ་གཉིས་པ། Next question. ད་མི་སུ་ཡིན་ན་ཡང་། མི་སུ་ཡིན་ན། དྲི་བ་དེ་མར་ཀློག་ལགས། དྲི་བ་དེ་མར་ཀློག་ཤིག་ལགས་སོ། क्या कोई भी व्यक्ति बोधिसत्व बन सकता है? तो इनका प्रश्न इसमें जुड़ा हुआ, क्या कोई भी व्यक्ति बोधिसत्व बन सकता है? ད་མི་སུ་ཡིན་ན་ཡང་ཨ་ནི་བྱང་ཆུབ་ག་རེ་ཟ་བྱང་ཆུབ་སེམས་དཔའ་བྱང་ཆུབ་སེམས་ཐོབ་ས་རེད་པས་མ་རེད་པས། རྒྱུད་བླ་མའི་ནང་ལ་དེ་གསུངས། མངོན་རྟོགས་རྒྱན་ནང་ལོགས་ལ་ད་དེ། སེམས་བསྐྱེད་པ་དང་གདམས་ངག་དང་། ངེས་འབྱིན་ཡན་ལག་རྣམ་བཞི་དང་། སྒྲུབ་པ་ཡི་ནི་རྟེན་གྱུར་པའི། ཆོས་ཀྱི་དབྱིངས་ཀྱི་རང་བཞིན་དང་ཟེར་ནས། སྒྲུབ་པའི་རྟེན་རང་བཞིན་གནས་རིགས་གསུངས་འདུག་བ། རིགས་ཟེར་ཅིག་ད་དེའི་འགྲེལ་བཤད་ཞིབ་པ་དེ་རྒྱུད་བླ་མའི་ནང་ལ་གསུངས་ཡོད་རེད། དེ་རྒྱུད་བླ་མའི་ནང་ལ། བྱས་ནས་ད་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན། ཁྱོད་ཚིག་དེ་འགྲིག་འདུག་གས། ཚིག་འགྲིག་འདུག་གས། ཚིག་འགྲིག་མི་འདུག་གས། རང་ཤེས་ཀྱི་པས། མེད། ཨོ་ད་བྱས་ན། ད་བྱས་ན་ག་འདྲ་ཆགས་པ་རེད། ག་འདྲ་ལ། ད་ལྟ་རང་རེད། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་དེ་ལ་གོ་བ་ལེན་ལུགས་གཉིས་ཡོད་རེད། གོ་བ་གཅིག་དེ། འདས་པའི་སངས་རྒྱས་རྒྱུ་སྐྱབས། ང་རང་ཚོའི་རྒྱུ་སྐྱབས་དང་འབྲས་སྐྱབས་གཉིས་ཕྱེ་གི་འདུག་བ། འབྲས་སྐྱབས་ཟེར་ན་རང་གི་ཐོབ་བྱར་གྱུར་པའི་སངས་རྒྱས་དེ་རེད་པ། རྒྱུ་སྐྱབས་ཟེར་ན་ད་ལྟ་སངས་རྒྱས་ཟིན་པའི་གང་ཟག་གཞན། རྒྱུད་ཐ་དད་པའི་སངས་རྒྱས་དེ་ཟེར་དགོས་རེད་པ། བྱས་ཙང་ཀ་དེ་འདྲ་འདྲ་བའི་སངས་རྒྱས་ཀྱི་ཕྲིན་ལས། ཐོག་མར་ཐུགས་བསྐྱེད་པ་ནང་བཞིན་བྱས་ནས་ད་གང་ལྟར་པའི་ཕྲིན་ལས་རྒྱུན་མི་འཆད་དུ་འཕྲོ་བསྡད་པ་རེད། གཅིག་བྱས། ཡང་གོ་བ་ལེན་ལུགས་གཅིག་ལ། ང་རང་ཚོའི་ཨ་ནི་ཤེས་པ་དེ་ ཁ་ས་དེ་སྐད་བྱུང་བ་རེད། ཤེས་པ་ཕྲ་རགས་མང་པོ་བཤད་ཀྱི་འདུག་ག། གཙོ་བོ་གཙོ་བོ་དེ་སེམས་ཀྱི་སེམས་ཕྲ་མོའི་སྒང་ལ་མར་འདུག་བསམ་བློ་བཏང་པ་ཡིན་ན། དེའི་ཨེ་ནི་གང་ལྟར་ཨེ་ནི་གློ་བུར་བའི་དྲི་མ་དང་བཅས་པ། དྲི་མ་དང་བཅས་པ་ཟེར་བ་རེད་པས། གློ་བུར་བའི་དྲི་མའི་ངོ་བོར་མེད་བསྡད་པ་ཞིག་རེད། དྲི་མ་ག་དུས་ཡིན་ནའི་འབྲལ་རུང་ནང་བཞིན་ཅིག་གི། དེ་འདྲ་ཡིན་དུས་ཙང་ནས་གཞུང་ཁ་ཤས་ལ་གདོད་མའི་སངས་རྒྱས་ཟེར་བ་དེ་འདྲའི་ཡང་གོ་ཡག་འདུག་ག། ཡེ་སངས་རྒྱས་པ་ཟེར། དང་ཡེ་སངས་རྒྱས་པ། ཡེ་ནས་སངས་རྒྱས་པ་ཟེར། ཁོ་དྲི་མའི་སྐྱོན་གྱིས་དྲི་མའི་ངོ་བོར་སྐྱེས་མེད་པ་དེར་བསམ་བློ་གཏང་གི་ཡོད་རེད། དེ་སངས་རྒྱས་རེད་ཟེར་དགོས་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲས་ཀྱི་ཐོག་ནས་ཡང་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་ཟེར་ནས་གོ་བ་གཅིག་དེ་ལེན་གྱི་འདུག་ག། དེ་བཞིན་ཉིད་མེད་ཕྱིར་དང་ཟེར་ཡ་དེ་ཀླུ་སྒྲུབ་ཀྱིས་གསལ་པོ་བཞག་ཡོད་རེད། སྲིད་པ་དང་ནི་མྱ་ངན་འདས། གཉིས་པོ་འདི་ནི་ཡོད་མ་ཡིན། སྲིད་པ་ཡོངས་སུ་ཤེས་པ་ཉིད། མྱ་ངན་འདས་ཞེས་བརྗོད་པ་ཡིན་གསུངས་ཡོད་རེད། ཚིག་དེ་འགྲོ་གི་པས། ལུང་མེད། ད་བྱས་ན། བྱས་ན་འོ་དེ་འདྲ་རེད། བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཕར་ཕྱིན་ནང་ཆ་བཞག་ན་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་ཞེས་བཤད་ཀྱི་འདུག་ག། སྲིད་ཞི་མཉམ་ཉིད་ཟེར་གྱི་འདུག་ག། བྱས་ནས་ད་གང་ལྟར་ཆོས་ཀྱི་དབྱིངས་སུ་རོ་གཅིག་པ་ཅིག། བཟང་དང་ངན་དང་བདག་དང་གཞན་དང་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་ཙམ་ཅིག་ཐམས་ཅད་ལ་གཅིག་པ་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་སངས་རྒྱས་རང་བཞིན་གྱིས་གྲུབ་པས་སྟོང་བ་རེད། ང་རང་ཚོ་སེམས་ཅན་རང་བཞིན་གྱིས་གྲུབ་པས་སྟོང་བ་རེད། རང་བཞིན་གྱིས་གྲུབ་པས་སྟོང་བའི་དེ་བཞིན་ཉིད་ཀྱི་དབྱིངས་སུ་བཟང་ངན་མེད་བསྡད་པ། ཁྱད་པར་མེད་བསྡད་པ། རོ་གཅིག་པ་རེད། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། ཨེ་ནི་རང་བཞིན་གྱིས་ང་རང་ཚོ་ལ་ཨེ་ནི་འཚང་རྒྱ་རུང་གི་ག་ད་ནུས་པ་ཅིག་ང་རང་ཚང་མ་ལ་རང་བཞིན་གྱིས་ཡོད་རེད། ད་དེ་ལ་རང་བཞིན་གནས་རིགས་དང་རྒྱས་འགྱུར་རིགས་ཟེར་དེ་འདྲས་ཀྱི་ཐོག་ནས་འགྲེལ་བཤད་སྐྱོན་འདུག་ག། འོ་ད་དེ་འདྲ་ཡིན་དུས་རྒྱུ་མཚན་དེ་གསུམ་བཀོད་ནས། ད་ད་གིན་ཞུ་ཡ་དེ་བྱས་པ་ཡིན་ན། ཕྱི་ཡི་རྐྱེན་སངས་རྒྱས་ཀྱི་ཕྲིན་ལས་རྒྱུན་མི་འཆད་དུ་འཕྲོ་བ། ད་ནང་གི་རྐྱེན་སོ་སོའི་སེམས་རང་བཞིན་གྱིས་འོད་གསལ་བ། ཨེ་ནི་སངས་རྒྱས་ཀྱི་སེམས་དང་ང་རང་ཚོའི་ད་སངས་རྒྱས་ཀྱི་སེམས་ཟེར་བ་རེད་པས། ད་གང་ལྟར་སངས་རྒྱས་ཀྱི་ཡེ་ཤེས་དང་ང་རང་ཚོའི་ད་བློ་རང་བཞིན་གྱིས་གྲུབ་པས་སྟོང་བ་ལ་ད་མཉམ་པ་ཞིག་ཡིན་པ་ཡིན་དུས་ཙང་ནས། ཨེ་ནི་སེམས་ཅན་མཐའ་དག་ཨེ་ནི་སངས་རྒྱས་ཀྱི་དེ་བཞིན་གཤེགས་པའི་སྙིང་པོ་ཅན་རེད་དེ་གསུངས་འདུག་བ། ས་དེ་འདྲ་རེད། ས་ད་ག་ད་ང་རང་ཚང་མ་ལོག་རྒྱུད་ལ་ཨེ་ནི་སྤྱོད་འཇུག་ནང་ལ་གསུངས་ཡོད་རེད། ཅིག་ཞུམ་པའི་ལེ་ལོ་སེལ་ཡ་ལ་ཡ། ཨེ་ནི་དེ་ང་རང་ཚང་མའི་རྒྱུད་ལ་ཡ། ཏ་ཐཱ་ག་ཏ་གརྦྷ། ཨོ་སུ་ག་ཏ་ཧྲྀ་ད་ཡ་ཟེར་ད་ང་ཚང་མ་ལོག་ལ་ཡོད་རེད། འདུག་ཟེར་ནས་སེམས་ལ་སྤྲོ་བ་སླེབས་ཡ་དང་སྤོབས་པ་སླེབས་ཡ་ཅིག། བྱས་ཙང་ང་རང་ཚང་མ་ལོག་འཚང་རྒྱ་རུང་རེད། ད་སངས་རྒྱས་ག་དུས་སངས་རྒྱས་ཀྱི་རེད་ལབ་ན། ཨེ་ནི་སོ་སོ་རག་ལས་པ་རེད། སློབ་སྦྱོང་ཡག་པོ་བྱས། ཉམས་ལེན་ཡག་པོ་བྱས་པ་ཡིན་ན། ཨེ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། སངས་རྒྱས་གོ་འཕང་ཐོབ་རག་བྱས་ན་ཟེར་ནས་རེ་བ་སྐམ་པོ་ཞིག་བརྒྱབ་བསྡད་ན་ཕལ་ཆེར་ཐོབ་ཡག་ཁག་པོ་ཞིག་རེད་ནི། འདི་སོང་ཡ། ལོ། ད། तथागत बुद्ध का शील, विपश्यना और मैत्री की साधना के अतिरिक्त भी कोई मार्ग है क्या, ये प्रश्न है। བཅོམ་ལྡན་འདས་ཀྱི་བསླབ་པ་གསུམ་ལས་ལྷག་པ་ད་དུང་ག་རེ་ཟ་ཆོས་གསུངས་པ་རེད་གསུངས་ཡོད་མ་རེད་པས། ཨོ་བསླབ་པ་གསུམ་གྱི་ནང་གི་ཤེས་རབ་ཀྱི་བསླབ་པ་ཟེར་དེ་ལྷག་མཐོང་རེད་པ། तो इसमें जैसे ཤེས་རབ་ཀྱི་བསླབ་པ་གཙོ་བོ་དེ་ལྷག་མཐོང་རེད། तो इसमें ལྷག་མཐོང་ལ་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་ལྷག་མཐོང་། ཨ་ནི་དེ་ཁོ་ན་ཉིད་རྟོགས་པའི་འཇིག་རྟེན་ལས་འདས་པའི་ལྷག་མཐོང་གཉིས་ཡོད་རེད། तो परंपरा ག་ལ་ཤེས་རབ་ཀྱི་བསླབ་པའི་ནང་ཐུག་ཡོད་རེད། ཨོ་ཡ། ད། आज के युवा वर्ग की सामाजिक जिम्मेदारी क्या होनी चाहिए बौद्ध धर्म की विचारधारा के अनुसार? ད་དེང་སང་གི་ང་ཚོ་འདི་ཕོ་གསར་མོ་གསར་གྱི་ལས་འགན་གཙོ་བོ་ག་འདྲས་ག་རེ་རེད། ཕོ་གསར་མོ་གསར་གྱི་ལས་འགན། ལས་འགན་ལའང་། སོང་སྐད་ཀྱི་ལས་འགན་ག་རེ་རེད། ཨོ། ད། ཕོ་གསར་མོ་གསར་གྱི་ལས་འགན་དང་པོ་འདི་དུད་འགྲོ་དང་མི་ཚང་མ་ལ་གཅིག་པ་རེད། རིགས་རྒྱུད་སྤེལ་ཡ་དེ་རེད། རིགས་རྒྱུད་སྤེལ་ཡ། རིགས་རྒྱུད་སྤེལ་ཡ། བང་ཤི་ཅི། བང་ཤི་ཀོ། Reproduction. Reproduction. अर्थात जो आबादी है उसको बढ़ाएं। ད་དེ་ནས་དོ་ཁ་ས་གི་ལོ་ཡིན་པ། མི་ལ་ཡ་རྣམ་དཔྱོད་ཞིག་འདུག་ག། རྣམ་དཔྱོད་ད་ཁ་ས་ལ་ཡ་དེ་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་ཡ། སྒོ་ལྔའི་ཤེས་པ་རྐྱང་རྐྱང་གི་ད་མྱོང་བ་གཙོ་འདོན་བྱས་བསྡད་པ་ཡིན་ན་ང་ཚོའི་ཀླད་པ་མང་པོ་ཞིག་འཕྲོ་བརླག་འགྲོ་གི་རེད། སྒོ་ལྔའི་ཤེས་པ་ལ་ལྟོས་པ་མེད་པའི་ཡིད་བློའི་སྒང་ནས་བློ་སྦྱངས་ནས། དཔེར་ན་ཤེས་ཡོན་ཟེར་ལབ་པ་ཡིན་ན་ཡིད་བློའི་སྒང་ལ་འགྲོ་གི་མ་གཏོགས་སྒོ་ལྔའི་ཤེས་པ་ལ་འགྲོ་གི་མེད་པ། ད་ཤེས་ཡོན་དཔེར་ན་ཟློས་གར་གྱི་ཤེས་ཡོན་བཟོ་འདྲ། རོལ་མོའི་ཤེས་ཡོན་བཟོ་འདྲ། ཅིག་ལུས་རྩལ་གྱི་ཤེས་ཡོན་བཟོ་འདྲ་དེ་ཚོ་གྲས་དེ་ད་སྒོ་ལྔའི་ཤེས་པ་དང་འབྲེལ་བ་བཞག་འདུག་ག། ད་གཙོ་ཆེ་ཤོས་དཔེར་ན་ABCD་ཤེས་པའི་ཤེས་པ་དེ་ཡིད་བློའི་སྒང་འགྲོ་གི་རེད་མ་གཏོགས་དབང་ཤེས་སྒང་འགྲོ་གི་མེད་པ། དབང་ཤེས་ཀྱིས་རོགས་བྱེད་ཀྱི་ཡོད་རེད་མ་གཏོགས་གཙོ་བོ་ཡིད་བློའི་སྒང་འགྲོ་བསྡད་ཀྱི་འདུག་ག། བྱས་ཙང་ཀ་ཤེས་ཡོན་ཟེར་ལབ་དུས་གཙོ་བོ་གཙོ་བོ་ཡིད་བློའི་སྒང་འགྲོ་བསྡད་ཀྱི་འདུག་ག། བྱས་ནས་ད་གང་ལྟར་དེ་རིང་ཁ་སང་དཔེར་ན་མིའི་ཀླད་པའི་ནུས་པ་ཆ་ཚང་ད་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། མིའི་ཀླད་པའི་འགྲོ་སྟངས་ཆ་ཚང་ཤེས་མཁན་ཡོད་མ་རེད། ད་ཀླད་པའི་ཚན་རིག་པ་ཚོས་ཤེས་ཀྱི་འདུག་ག། ཚན་རིག་པ་མཁས་པ་དེ་ཚོས། ད་ང་ཚོས་ཤེས་པ་དེ་གཅིག་གི་ཀླད་པའི་ནུས་པ་གང་འཚམ་ཤེས་ཀྱི་ཡོད་རེད་མ་གཏོགས་ཆ་ཚང་ད་ཤེས་ཀྱི་ཡོད་མ་རེད། ད་ག་ནང་བཞིན་མི་ཡི་ཀླད་པའི་ནུས་པ་ཆ་ཚང་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད་དེ་ཟེར་གྱི་འདུག་ག། ཟེར་ད་དེ་ད་བར་དུ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བྱས་བསྡད་བསྡད་ཀྱི་ཡོད་རེད། ད་དུས་རབས་21་པ་དེ་ནང་ལོགས་ལ་ད་དངོས་པོ་ཡར་རྒྱས་ཀྱི་མཐའ་ཞིག་སླེབས་ཀྱི་འདུག་ག། ད་there is limitation. ད་limitation་མེད་པ་དེ་སེམས་ཀྱི་ཡོན་ཏན་ལ་limitation་ཡོད་མ་རེད། ས་འདི་འདྲ་ཡིན་དུས་ནང་སེམས་ཀྱི་ད་ཁྱད་པར་དང་སེམས་ཀྱི་ཡོན་ཏན་ལ་ཡ་དོ་སྣང་མང་ཙམ་བྱེད་ཀྱི་ཡིན་ན། ད་དེ་དུས་རབས་21་པ་དེ་ང་ཚོ་ཞི་བདེ་ཅིག་དགོས་ན། དུས་རབས་21་པ་དེ་དཔེ་དེ་ག་སོགས་རེད་པ་གི། བདེ་སྐྱིད་ཡོད་པའི་མིའི་ཁྱིམ་ཚང་ཅིག་དགོས་ན། ད་ང་ཚོ་ནང་སེམས་ཀྱི་ཐོག་ལ་ཏོག་ཙམ་བཏང་དགོས་རེད། ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བཏང་ད་འཁྲུག་པ་རྒྱག་དུས་འདྲ་ཡོང་བསྡད་ཀྱི་འདུག་ག། Technology, modern science དེ་དེ་གི་ཨེ་ནི་ཉོན་མོངས་ཀྱི་བེད་སྤྱོད་སྒང་ལ་ཕྱིན་པ་ཡིན་ན་ད་རྙོག་དྲ་རེད་བ། ད་དེ་གི་ང་ཚོ་མཐོང་བསྡད་ཀྱི་འདུག་ག། ད་དེར་སྐྱེ་ས་དཔེར་ན་ཆོས་ཀྱི་དད་པ་དེ་གི་རྙོག་དྲ་བཟོས་སྒང་འགྲོ་གི་འདུག་ག། ཁོ་ཆོས་ལ་ཞེན་ཆགས་བྱས་ནས། ངས་ནམ་རྒྱུན་རྟག་པར་དེ་བཤད་ཀྱི་ཡོད། དཔེར་ན་ང་ཆ་བཞག་ན། ང་ནང་པའི་ཆོས་ལ་ཡིད་ཆེས་ཡོད་རེད། རེད་དེ་ནང་པའི་ཆོས་ལ་attachment་མེད་ཟེར་གྱི་ཡོད། Attachment་བྱས་པ་ཡིན་ན་ཨེ་ནི་བློ་དེ་ཕྱོགས་སུ་ལྷུང་བ་རེད་བ། བློ་ཕྱོགས་སུ་ལྷུང་ན་ཨེ་ནི་བློ་གཟུ་བོར་གནས་པའི་ཐོག་ནས་གཞན་དག་གི་ལེགས་པའི་ཆ་མཐོང་མ་རེད་བ། ང་རའི་ཆོས། ང་ནང་པའི་ཆོས་འདི་གཅིག་པོ་གི་བློ་ཕྱོགས་སུ་ལྷུང་བ་ཡིན་ན་ཡག་པོ་ཡོད་མ་རེད། བྱས་ཙང་attachment་སྐྱེས་པ་ཡིན་ན་བློ་ཕྱོགས་སུ་ལྷུང་འགྲོ་གི་ཡོད་རེད། ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། བྱས་ཙང་བ་ད་གང་ལྟར་ད་བློ་ཕྱོགས་སུ་ལྷུང་དུས་སོ་སོའི་ཆོས་ལ་ཆགས་པའི་ཆགས་པ་དེ་སླེབས་པ་ཙང་། དེའི་གྲངས་ནི་སྡང་བ་དེ་སྐྱེ་གི་རེད་བ། ཨེ་ནི་ཆོས་ལུགས་རྙོག་དྲ་ཐོན་ཡོང་འདུག་བ། ཟེར་བ་དེ་འདྲ་ཡིན་དུས། གང་ལྟར་ང་རང་ཚོའི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ནུས་པ་ཆ་ཚང་ཞིག་ཡག་པོ། ནུས་པ་ཆ་ཚང་ཟེར་ནས་མི་འདུག་གང་ལྟར་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་ནས་ཕྱིན་པ་ཡིན་ན། ཡིད་བློའི་ཐོག་ནས་ནུས་པ་ཞིག་བཏོན་ཐུབ་ན། ཨེ་ནི་འཛམ་བུ་གླིང་འདི་ཅིག་དངོས་གནས་ད་སྐྱིད་པ་ཅིག་ཡོང་ཐུབ་ཡ་ཨེ་ནི་རེ་བ་ཡོད་རེད། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཕྱིན་པ་ཡིན་ན་འཛམ་གླིང་སྐྱིད་པ་ཡོང་ཡ་ཁག་པོ་ཤོར་ད། འཛམ་གླིང་དངོས་གནས་ཞི་བདེ་སྐྱིད་པ་བདེ་ཞིང་སྐྱིད་པ་ཅིག་ཡོང་ཟེར་མཁན་དེ་ཁག་པོ་རེད། དེ་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། The generation of 20th century ཁྱེད་ལྟ་བ་ཁུག་ཤིང་གི་རེད་པ་ད། ངས་ཟེར་གྱི་ཡོད་པ། དུས་རབས་20་པའི་མི་རབས་གཅིག་དུས་རབས་21་པའི་མི་རབས་གཅིག་ཟེར་གྱི་ཡོད་པ། ད་ཁྱེད་རང་ཚོ་གཞོན་པ་ཚོ་ད་དུས་རབས་21་པའི་མི་རབས་རེད་པ། ད་ཁྱེད་རང་ཚོ་དུས་རབས་21་པ་འདི་བདེ་སྐྱིད་ལྡན་པ་ཅིག་དང་རྙོག་དྲ་ཉུང་ཙམ་ཅིག་གི་ད་དུས་རབས་ཅིག་བཟོ་ཡ་དེ་ད་ཁྱེད་རང་ཚོའི་ལས་འགན་རེད། तो इंद्रियों དཔེར་ན་ང་རང་ཐེ་བའི་སྤོ་བོ་ཚོ་ད་ངལ་གསོ་རྒྱག་ཡ་དུས་ཚོད་སླེབས་པ་རེད། ཆོས་ཀྱི་དབྱིངས་སུ་ཉེ་བར་ཞི་ནས་ནི་ངལ་གསོ་ཡང་སྡོད་ཡ་རེད་ད། ཨོ་ཡ། Next question. Your Holiness, I would like to ask, how could bliss be one with sunyata? ག་ས་སྟོང་ཉིད་དེ་ག་ས་ཆ་སྟོང་ཉིད་ག་ས། ཨོ། ད་སྤྱིར་བདེ་བ་ཟེར་ཡ་དེ་ལ། དཔེར་ན་ཁ་སང་ད། དེ་བདེན་བཞིའི་ཁྱད་ཆོས་མི་རྟག་སོགས་16་བཤད་པའི་ཁ་ཐུག་ལ་ཡ། འགོག་པ་ཞི་བ་གྱ་ནོམ་ཐོན་གྱི་འདུག་བ། ད་འདི། ང་རང་ཚོ་བདེན་གྲུབ་ཏུ་འཛིན་པའི་ད་དངོས་པོ་རྣམས་བདེན་པར་འཛིན་པའམ་དངོས་པོ་ངོ་བོ་ཉིད་ཀྱིས་གྲུབ་པ་ལ་ཡིད་ཆེས་བྱས་བྱས། དེ་འདྲ་ཅིག་ཐོག་ནས་ཨེ་ནི་ཆགས་སྡང་གི་ལས་བསགས་ནས་འཕྲལ་དུ་སེམས་མ་སྐྱིད་པ། ཕུགས་ལ་ཨེ་ནི་འཁོར་བ་ལ་འཁོར་བསྡད་ཡ་དེ་གི་དཀའ་ངལ་དེ་ཡོང་བསྡད་ཀྱི་ཡོད་རེད་པ། ས་ད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་ཡིན་ལུགས་ཤེས་པའི་བློ་ཅིག་འདུག་སྐྱེ་ཡོང་དུས་ཙང་ནས་དེ་འདྲའི་གི་རྙོག་དྲ་ཡོང་ཡག་གི་བློ་དེ་དེ་ཕར་ད་ལྷན་ནེ་མ་ག་ལེ་ག་ལེ་ག་ལེ་འཇགས་འགྲོ་ཡ་ཅིག་འདུག་བ། དེ་ད་ནམ་རྒྱུན་ད་རྣལ་འབྱོར་མའི་སྨོན་ལམ་ནང་གི་སྤྲོས་པས་དུབ་པའི་སེམས་ཀྱི་གཞོན་ནུ་དེ་བརྗོད་བྲལ་ནགས་ཀྱི་ཁང་བུར་ངལ་གསོ་བསྟེན་ཟེར་ད་དེ་ལས་གོ་བ་ཅིག་ཡོད་རེད། བདེ་བའི་གོ་བ་དེ་སོང་བ། ད་ཡང་སྔགས་ལམ་ནས་བདེ་བའི་གོ་བ་གཅིག་ཡོད་རེད། དེ་ལ་ཡང་རྒྱུད་སྡེ་འོག་མའི་རྒྱུད་སྡེ་འོག་མ་གསུམ་གྱི་སྐབས་ནས་གོ་བ་ལེན་སྟངས་གཅིག་རྒྱུད་སྡེ་བླ་མེད་ཀྱི་ནང་ནས་གོ་བ་ལེན་སྟངས་གཅིག་ཞིག་ཡོད་རེད། འདི་གི་འདི་མ་གཞི་གང་ཟག་གིས་གང་ཟག་ཚོད་མི་ཟིན་པ་རེད། དེ་འདྲ་ཡིན་དུས་ངས་བཤད་ཐུབ་ཡ་ཡོད་མ་རེད་དེ། ད་ཁྱེད་རང་ཚོ་མང་ཆེ་འདིའི་ཉམས་ལེན་བྱེད་ཡ་ཞེ་དྲག་ཐག་རིང་པོ་རེད། ལམ་སང་ཡོང་ཡ་ཡོད་མ་རེད། ཁ་སང་ཉི་མ་ལྔ་ཅིག་གོང་ལ་ཡ་ཐའི་ལེན་གྱི་ང་ཚོ་དགེ་འདུན་པ་དེ་འདྲ་དགའ་རོགས་ཅིག་དགེ་འདུན་པ་དང་ཐའི་ལེན་གྱི་དེ་རེད། Buddhist University གི་པྲོ་ཕེ་སར་དེ་འདྲས། ཁོ་ཚོ་དགེ་འདུན་པ་ཡི་འདུག་སྐྱ་བོ་ཡི་འདུག་དེ་གཅིག་དེ་བྲིས་ཀྱི་ཨེ་ནི། ཏན་ཏྲ་ཡ་ན་ཟེར་ཅིག་བྲིས་ཡོང་གི། དེ་བྲིས་ལ་ཡོད་མ་རེད་ཆ་ཡིན་ཏེ། ད་བདེན་བཞི་མི་རྟག་སོགས་16་དང་དེ་ཚོ་བསམ་བློ་བཏང་དགོས་རེད་མ་གཏོགས། དེ་ག་ས་ཅོག་དེ། གསང་སྔགས་ཀྱི་རྣལ་འབྱོར་ཟེར་ཡ་དེ་མ་འོངས་པར་ད་ཡོང་ཡ་མ་གཏོགས་ད་ལྟ་ཡོང་ཡ་ཡོད་མ་རེད་ད་ཟེར་ལབ་ཡིན། ང་ཚོ་བོད་པ་ཚོས་ད་ངས་ལབ་ཆོག་ན་རེད་ད། ང་ཚོ་མང་པོ་ཞིག་ཕུང་ཡག་དེ་གསང་སྔགས་ཀྱི་ཆོ་ག་རུ་ཞིག་བཏོན། ངས་རིན་པོ་ཆེ་ལ་ཞུས་ཆོག་ན་དུང་རུ་ཞིག་བཏང་རྒྱ་གླིང་རུ་ཞིག་བཏང་། ཨེ་ནི་ཆོ་ག་ཞིབ་བསྟུན་དགོས་ད། ང་ཚོ་བོད་ཀྱི་དགོན་པ་ཚང་མ་ལ་བསྟུན་དགོས་ད། དེ་བ། ཨེ་ནི་ད། ཆོ་ག་ཚང་མས་བསྟུན་དགོས་རེད་དེ། ད་དེ་ངས་དང་པོ་ཆོ་ག་མང་ཆེ་ལ་ཡ་རང་ཉིད་སྐད་ཅིག་ཟེར་དགོས་རེད། ད་ངས་ལ་རང་ཟེར་དེ་ག་བ་ཟེར་དགོས་རེད། རང་རགས་པ་དེ་ལ་ཟེར་དགོས་རེད་པས། ཕྲ་བ་དེ་ལ་ཟེར་དགོས་རེད་པས། ཤིན་ཏུ་ཕྲ་བ་དེ་ལ་ཟེར་དགོས་རེད་པས། རང་ག་གི་རེད། རང་ཉིད་སྐད་ཅིག་ཟེར་དེ་སྐད་ཅིག་ཟེར་དེ་ག་རེ་རེད། ཨེ་ནི་ལྷག་པའི་ལྷ་དེ་དེ་ལ་སྐྱེ་ཡ་དེ་ག་འདྲ་ག་འདྲ་ཡིན་པ་དེ་ཤེས་དགོས་རེད་པ། དེ་དེ་ག་གེ་མ་ཤེས་པ་རང་ཉིད་སྐད་ཅིག་གིས་གཅིག་གཅིག་ཏུ་གྱུར་ཟེར་ལབ་ད། ད་དེ་སྔས་མ་ཤྲི་ལང་ཀའི་དགེ་སློང་གཅིག་གིས་དེ་འདྲ་གསུངས་པ་རེད། ཨེ་ནི་གསང་སྔགས་ཀྱི་ཆོས་དེ་དཔེ་ཅིག་དམིགས་པ་རུ་བཞག་བྱས་བྱས་ཅིག་ད་ལྟ་རང་དཔེ་སོ་སོ་དཔེ་སངས་རྒྱས་པ་རུ་ཅིག་དཔེ་ང་རྒྱལ་རུ་བཞག་བྱས་སྐྱིད་པོ་རུ་བཞག་རེད། མགོ་འཁོར་བ་རུ་བཞག་རེད། འདིས་རྣམ་རྟོག་གི་སྤྲོས་པ་སྐྱེད་བྱེད་ཡོང་བ་མ་གཏོགས་ཕན་ཡག་ཡོད་མ་རེད། འདི་བདེན་པ་རེད་ད། འདི་ཡིན་ད། སློབ་དཔོན་འདི། སློབ་དཔོན་སངས་རྒྱས་ཡེ་ཤེས། བུདྡྷ་ཛྙཱ་ན། རེད་པ། བུདྡྷ་ཛྙཱ་ན་རེད་པ། སློབ་དཔོན་སངས་རྒྱས་ཡེ་ཤེས་ཀྱིས་འདིའི་སྐོར་དོགས་གཅོད་གནང་ཡོད་རེད། བསྐྱེད་རིམ་མང་པོ་ཞིག་སྒོམ་ཡོང་དུས་ཙ་ནས་རྣམ་རྟོག་འཕེལ་ཡོང་གི་འདུག་དེས་འཁོར་བའི་རྩ་བ་བདེན་འཛིན་རེད། བདེན་འཛིན་གྱི་གཉེན་པོ་ག་འདྲ་སེ་འགྲོ་གི་རེད། ཨེ་ནི་དེ་ལ་ཡང་ལན་སྐྱོན་ཡོང་གི་འདུག་བ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་གིས། ཨེ་ནི་སླར་ཡང་སྟོང་གཞི་ཆོས་ཅན་ཁྱད་པར་བ་ཅིག་གི་བསམ་བློ་བཏང་ཡོང་དུས་ཙ་ནས་ད་མོས་པའི་སྒོ་ནས་ད་ཡིད་ངོ་ལ་མོས་པའི་སྒོ་ནས་ཨེ་ནི་དག་པའི་སྐུ་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་གི་ཁྱད་གཞི་ལ་བཞག་ནས་ཡོང་དུས་དེ་འདྲ་དེ་དག་པའི་ཆོས་ཅན་ཆགས་པ་རེད། དག་པའི་ཆོས་ཅན་ཆགས་ཡོང་དུས་མ་དག་པའི་ཆོས་ཅན་གྱི་ཆོས་ཉིད་དེ་གཏན་དུ་བ་མ་རེད། དག་པའི་ཆོས་ཅན་གྱི་ཆོས་ཉིད་དེ་གཏན་དུ་བ་ཆགས་བསྡད་ཡོད་རེད། ད་འདུག་ཟེར་ནས་སྒོམ་ཡག་གསུང་གི་འདུག་བ། སྟོང་ཉིད་སྒོམ་པ་འདྲ་འདྲ་རེད། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ཀྱི་སྟོང་ཉིད་སྒོམ་ཡག་དང་སྔགས་ཀྱི་ཐེག་པའི་སྐབས་སྟོང་ཉིད་སྒོམ་ཡག་གཅིག་པ་རེད་དེ་ཆོས་ཅན་གྱི་ཁྱད་པར་ཡོད་རེད། ཆོས་ཅན་དེ་ད་ང་རང་ཚོས་མ་དག་པའི་ཕུང་ཁམས་སྐྱེ་མཆེད་ཟེར་ལབ་པ་ཡིན་ན་དེ་ལས་ཉོན་གྱིས་སྐྱེས་པ་རེད། ད་བསྐྱེད་རིམ་གྱི་རྣལ་འབྱོར་གྱི་ཁ་ཐུག་གི་སྟོང་ཉིད་སྒོམ་ཡོང་དུས་ཙ་ནས། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བའི་ཡིད་ངོ་ལ་ཤར་བསྡད་པའི་ཡིད་ངོ་ལ་མོས་པའི་སྒོ་ནས་དག་པའི་ཆོས་ཅན་གྱི་དབང་དུ་བྱས་ནས། རིམ་པས་ཀྱི་རྟོགས་པ་མཐོན་པོ་ལ་སླེབས་པའི་ཁ་ཐུག་ལ་དངོས་གནས་རང་ ད་ཆོས་ཅན་གསར་པ་ཞིག་གྲུབ་ཐུབ་ཡ་འདུག་ག། དེ་ཟུང་འཇུག་ཟེར་དེ་རེད། ཨོ་ཡ། Next. ངེད་ལ་ཧིན་དི་ཡག་མེད་འགྲོ། ད་མང་ཆེ་ཧིན་དི་རེད་པ་ད་ངེད་ལ། हमारी संस्था YBS में यूथ लड़के लड़कियां हैं, हम सबको किस प्रकार धर्म का कार्य करना चाहिए जिससे बौद्ध धर्म का ज्ञान आज आम जनता तक पहुंचने में सफल हो सकें? ཚོགས་པ་འདི་ནང་ལ། ག། ཚོགས་པ་འདི་Youth Buddhist Society ནང་ལ་ག་རེ་ཟ་གཞོན་སྐྱེས་མང་པོ་ཡོད་རེད། ག་རེ། ང་ཚོ་ཚོགས་པ་འདི་ནང་ལ་ཡ་གཞོན་སྐྱེས་མང་པོ་ཡོད་རེད། Youth། གཞོན་སྐྱེས་འོང་། གཞོན་སྐྱེས་མང་པོ་ཡོད་རེད། ཨ་ནི་ཁོ་རང་ཚོ་འདི་ནང་པའི་ཆོས་སྤེལ་ཡ་ཆེད་དུ་ལས་ཀ་ག་འདྲ་ག་འདྲ་བྱེད་དགོས་ཀྱི་འདུག། ད། ད་གིན་གོང་དུ་ད་རེས་ལབ་ཡོད་རེད་ལ་ཁ་སང་ལབ་ཡོད་རེད། ད་བར་དུ་ངས་གཅིག་ལབ་གི། བོད་ཡིག་ནང་ལ་ཡ། རྒྱ་གར་ནས་ད་གཙོ་བོ་རྒྱ་གར་ནས་རེད། རྒྱ་ནག་ནས་ཕལ་ཆེར་པོ་ཏི་10-15ཅིག་བསྒྱུར་ཡོད་ན་མ་གཏོགས་གཞན། བཀའ་འགྱུར་བསྟན་འགྱུར་པོ་ཏི་300ལྷག་ཞིག་ཡོད་པ་དེ་ཚང་མ་རྒྱ་གར་ནས་བསྒྱུར་ཞུ་ཚར་བ་ད། ད་འདི་བརྗོད་བྱ་འདུག་པ། ག་སོགས་རེད་ཞིབ་འཇུག་བྱས་ན། བརྗོད་བྱ་སྡེ་ཚན་གསུམ་བཟོ་ཐུབ་ཀྱི། བརྗོད་བྱ་སྡེ་ཚན་གཅིག་དེ་ཚན་རིག་གོ། དངོས་ཁམས་རིག་པ་ཡི་གང་འཚམ་ཡོད་རེད། ཡིན་ནའི་དངོས་ཁམས་རིག་པ་Modern Science ཞེ་དྲག་སྤུས་དག་ཡོད་རེད། ད་སེམས་ཁམས་རིག་པ་དེ་Modern ད་Psychology ཞེ་དྲག་ཚད་དམའ་པོ་རེད། བྱས་ཙང་ཀ་ད་Ancient Indian Psychology དེ་ཞེ་དྲག་ཚད་མཐོ་པོ་རེད་ཤག། ད་ནང་པའི་གཞུང་ནང་ལོགས་ལ་ད་སེམས་ཀྱི་རྣམ་གཞག་མང་པོ་ཞེ་པོ་ཅིག་ད་གསུངས་བསྡད་ཀྱི་འདུག་ག། ད་དེ་སེམས་ཁམས་རིག་པ་རེད། ད་དེ་ངས་ནམ་རྒྱུན་འདི་ཟེར་གྱི་ཡོད། Buddhist Science། བྱས་ཙང་ཀ་Buddhist Science དང་Modern Science ད་dialogue བྱས་ནས་ད་ལོ་མང་པོ་ཕྱིན་པ་རེད། ཡིན་ནའི་འདི་ཐར་པའི་སྐོར་བཤད་ཀྱི་ཡོད་མ་རེད། སྐྱེ་བ་སྔ་ཕྱི་སྐོར་བཤད་ཀྱི་ཡོད་མ་རེད། གང་ལྟར་ད་ལྟ་ང་རང་ཚོ་ཅིག་ད་སེམས་ཀྱི་འགྲོ་སྟངས་དང་དེ་ཚོ་བྱས་ཏེ་བཤད་བསྡད་ཀྱི་ཡོད་རེད། ད་དེ་ནས་སྡེ་ཚན་གཅིག་དེ་philosophy ལྟ་གྲུབ་སྐོར། ད་བདེན་བཞིའི་སྐོར་ཆ་བཞག་ན་ནང་པའི་ཆོས་ལ་ཐད་ཀར་འབྲེལ་བ་ཡོད་རེད། ད་བདེན་གཉིས་ཀྱི་སྐོར་བཤད་པ་ཡིན་ན་འཛམ་བུ་གླིང་སྤྱི་ལ་ཡ་ད་ཁོ་དམིགས་བསལ་ཆོས་དང་མ་འབྲེལ་ཕྱིན་ད་བཤད་ཡ་འདུག་ག། དཔེར་ན་quantum physics དེ་སླེབས་ཀྱི་འདུག་ག། ཨོ། ས་དེ་འདྲ་ཡིན་དུས། བྱས་ད་དེ་ལྟ་གྲུབ་ཀྱི་སྡེ་ཚན་གཅིག་བྱས། དེ་ནས་ནང་པའི་ཆོས་ཀྱི་སྡེ་ཚན་གཅིག་བྱས། གསུམ། དབྱེ་ནས་ད་ཚན་རིག་གི་སྡེ་ཚན་འདི་ཡི་འདི་མ་དུམ་བུར་འདུག་བྱེད་ཀྱི་ཡོད། གཞལ་བྱ་ཡུལ་གྱི་རྣམ་གཞག། འཇལ་བྱེད་བློ་ཡི་རྣམ་གཞག། འཇལ་བྱེད་བློ་ཡིས་གཞལ་བྱ་ཇི་ལྟར་གཞལ་བའི་ཚུལ། ད་ཐོག་མར་ལོག་རྟོག། ལོག་ཤེས། དེ་ནས་ཐེ་ཚོམ། དེ་ནས་ནི་ཡིད་དཔྱོད། དེ་ནས་རྗེས་དཔག། དེ་རྗེས་དཔག་ཚད་མ། དེ་ནས་མངོན་སུམ་ཚད་མ་ཟེར་ནས་འགྲོ་སྟངས་འདུག་ཟེར་ད་དེ་བཤད་ཀྱི་ཡོད་རེད། ད་འཇལ་བྱེད་བློ་ཡི་ཡུལ་གྱི་རྣམ་གཞག་དང་མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ཞེས་ཡོད་པ་ཡིན་དུས་ཙང་ནས་ཅུང་ཟད་ལྐོག་གྱུར་གྱི་རྣམ་གཞག་གཏན་ལ་འབེབས་ཡག་ལ་ཡ་ཨེ་ནི་རིགས་ལམ་གྱི་འགྲོ་སྟངས་དེ་ཡིན་ཏེ། སློབ་དཔོན་ཕྱོགས་གླང་ཡབ་སྲས་ཀྱིས་གསུངས་བཞག་པའི་ཨེ་ནི་རིགས་པའི་འགྲོ་སྟངས་དེ་ཡིན་ཏེ། རྟགས་དང་སེལ་བའི་འགྲོ་སྟངས་དེ་ཡིན་ཏེ་བྱས་བྱས་འོ་ད་སེམས་ཁམས་རིག་པའི་སྐོར་སྡེ་ཚན་འདུག་སེ་ཕྱེ་བཞག་ཡོད། དེ་ང་ཚོ་བོད་ཡིག་ནང་ལ་བཟོས་ཚར་རེད། ད་ཧིན་དི་ནང་ལ་མགྱོགས་པོ་ཐོན་ཡོང་གི་རེད། དབྱིན་ཇི་ནང་ལ་ཐོན་ཡོང་གི་རེད། རྒྱ་ཡིག་ནང་ལ་ཐོན་ཡོང་གི་རེད། ཨ་ནི་ཡིག་རིགས་མང་པོ་ཅིག་ནང་ད་རིམ་པས་ཐོན་ཡོང་གི་རེད། ཨ་ད་དཔེར་ན་འདི་ང་རང་ཚོ་academic subject ཆོས་སྐད་ཆ་མེད་པ་བྱས། Academic subject མི་ཀུན་ལ་ཡང་ད་ཕན་ཐོགས་ཡོད་པ་ཞིག་འདུག་ག། བྱས་ནས་ད་ཟླ་བ་འདིའི་ནང་ལ་ང་ཚོ་ད་ཅིག་draft ད་འདི་ངས་ལ་ཅིག་ཁྱད་མི་འདུག། བྱས་ནས་འོ་ད་འདི་ཁྱེད་རང་ཚོས་དོ་སྣང་བྱེད་ཐུབ་ན་ད་ང་ཚོ་དེ་སེན་ཊར་ཅིག་བཟོ་གི་ཡོད་རེད་པ། ད་འོ་སེན་ཊར་ནང་ལ་ཡང་ངས་འདི་སློབ་སྦྱོང་བྱེད་ཡག་ཅིག་བྱེད་ཀྱི་ཡིན་ན་དེ་ཨེ་ཀ་ཌེ་མིག་རང་རེད། དེ་ཨིན་ཕོར་མེ་ཤིན་ནང་པའི་མཁས་པ་ཚོས་གསུངས་བཞག་པ་རེད་དེ། སབ་ཇེཀ་འདི་ཨེ་ཀ་ཌེ་མི་རང་རེད། ས་འདི་ཏོག་ཙམ་ལྟ་ཐུབ་ན་ཕན་གྱི་རེད། ཤེས་སོང་ང་། དེ་ནས་ཨེ་ནི་ལྟ་གྲུབ་སྐོར་དེ་ཏོག་ཙམ་དོ་སྣང་བྱེད་ཐུབ་ན། ཨེ་དེ་ནས་ཆོས་དེ་ད་སོ་སོ་སོའི་རང་རང་སོ་སོའི་ད་འདོད་མོས་ཀྱི་ཆོས་རེད། ད་འདིའི་ཐོག་ནས་ཕྱིན་པ་ཡིན་ན། སངས་རྒྱས་པའི་ད་སྔོན་གྱི་ཨེ་ནི་མཁས་པ་ཚོས་མཛད་བཞག་པའི་གཞུང་གི་ནང་ནས་འཛམ་བུ་གླིང་གི་མི་དུང་ཕྱུར། དུང་ཕྱུར་མ་རེད། དུང་ཕྱུར་70་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ནུས་པ་ཡོད་རེད། པོ་ཊེན་ཤལ་ཡོད་རེད། ད་འདི་ཁྱེད་རང་ཚོ་ལས་འགན་གཅིག་རེད། ད་དེ་ནས་ཡིན་ནས་ད་སོ་སོ་སྒེར་ནང་པའི་ཆོས་ལ་ཡང་དོ་སྣང་བྱས་ནས་ནང་པ་བྱེད་ཡ་ཅིག་ནང་པའི་ཆོས་བྱེད་ཡ་བྱས་པ་ཡིན་ན། ཁྱིམ་པ་ཡིན་ན་ད་ཁྱིམ་པ་དང་རབ་བྱུང་གཉིས་ཆར་ལོ་བསླབ་པ་གསུམ་གྱི་ཉམས་ལེན་ཐོག་ནས་འགྲོ་དགོས་རེད། ད་ཁྱིམ་པ་ཡིན་ན་དགེ་བསྙེན་གྱི་སྡོམ་པ་བླངས། ཨེ་ནི་ཁྱིམ་པའི་སྡོམ་པ་དེ་འདྲ་ཅིག་གི་ཐོག་ནས་ཨེ་ནི་ཏིང་ངེ་འཛིན་གྱི་བསླབ་པ་དང་ཤེས་རབ་ཀྱི་བསླབ་པ་དེ་འགྲོ་ཡ་ཅིག་རབ་བྱུང་ཡིན་ན་ཨེ་ནི་ཚངས་སྤྱོད་བྱེད་ཀྱི་ཡིན་ན་ཨེ་ནི་རབ་ཏུ་བྱུང་ནས་ཨེ་ནི་དགེ་ཚུལ་སློང་གི་བསླབ་པ་ནོད། ད་འདུག་སེ་འགྲོ་རྒྱུ་རེད། གོ་སོང་ཡ། ད་ཧིན་དི་སྐད་མི་འདུག་གས། ངས་ལ་ཧིན་དི་འདི་གལ་ཆེ། དབྱིན་ཇི་བྲིས་ལ་ཡོད་མ་རེད། बौद्धों की संख्या बढ़ाने के लिए, बुद्ध का अनुयायी होने के लिए, प्रमाणित करने के लिए किन किन प्रमाणों की आवश्यकता होती है, जिससे बुद्ध का अनुयायी होना सिद्ध हो सके और संख्या बढ़ाई जा सके? ནང་པའི་དེ་ག་རེ་ཟ་མི་འབོར་སྤེལ་ཡ་ཆེད་དུ། ག་རེ། ནང་པའི་མི་འབོར། མི་འབོར། མང་དུ་བཏང་ཡ་ཆེད་དུ་ག་རེ་བྱེད་དགོས་རེད། ད་འདི་ང་ཚོ་དེ་འདྲའི་བསམ་བློ་བཏང་ཕལ་ཆེར་ཡོད་མ་རེད། ཅིག་སོ་སོས་ཆེད་དུ་གཉེར་ནས་དཔེར་ན་ང་ཆ་བཞག་ན། ནང་ཆོས་ཕར་སྤེལ་ཡག་གི་བསམ་བློ་གཏང་གི་མེད་ད། ཕ་མེས་ནས་ད་ནང་པ་ཡིན་མཁན་ཅིག་ལ་ད་ནང་ཆོས་ངོ་སྤྲོད་བྱས། གཞན་ཅིག་ཕ་མེས་ནས་ནང་པ་མེད་མཁན་ཚོ་སོ་སོའི་ཕ་མེས་ཀྱི་ཆོས་དེ་བྱས་ན་ཡག་གི་རེད་ཟེར་ང་དེ་བཤད་བསྡད་ཀྱི་ཡོད། དཔེར་ན་ཨ་མི་རི་ཀ་རེད། ཡུ་རོབ་རེད། ཨོ་སི་ཀྲེ་ལི་ཡ་རེད། ཅེས་དུ་བ་རེད་ཡ། ནང་ཆོས་ཀྱི་ལེགས་སྦྱར་རེ་བཤད་པའི་ཁ་ཐུག་ལ་ཁྱེད་རང་ཚོ་ཕ་མེས་ཀྱི་ད་ཡེ་ཤུའི་ཆོས་ཡིན་ནའི་རེད། འཇུག་ཆོས་ཡིན་ནའི་རེད། ཁ་ཆེའི་ཆོས་ཡིན་ནའི་རེད། དེ་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་ཡག་གི་རེད། དེ་བསྟན་པ་ཡོད་རེད། ཅེས་སོ། ངས་འདི་ལོ་རྒྱུས་བཤད་གི། སྐར་མ་60འི་ནང་དུ་བ་རེད། ད་དེ་དུས་ད་ང་ཚོ་བཙན་བྱོལ་ལ་ཡོང་འགྲོ་བྱས་ཁག་པོ་ཞེ་དྲག་ཡོད་རེད། ད་སོ་སོའི་ཕ་གི་ག་སོ་དངུལ་ཕ་གི་ད་ག་སོ་ཕ་གི་སོ་སོ་འཚོ་ཐབས་རུ་ཁོ་ལམ་ཁ་བཟོས་བསྡད་ཀྱི་ཡོད་རེད། དཀའ་ངལ་ཞེ་དྲག་ཡོད་རེད། ཙང་དེ་དུས་ཨེ་ནི་ཨ་ཅག་ཅིག་མི་རང་ཨེ་ནི་བཟའ་ཟླ་དེ་གྲོངས། ཨེ་ནི་སྤུ་གུ་གཉིས་གསུམ་ཅིག་ལྷག་བསྡད་ཡོད་རེད། སྤུ་གུ་ཆུང་ཆུང་རེད། མི་རང་དཀའ་ངལ་ཞེ་པོ་འཕྲད་ཤག་གཞུག་གུ་ཉི་མ་གཅིག་ང་ཐུག་སོང་ཨ་ཅག་ལགས་དེ། ཨེ་ནི་ད་མི་རང་ཨེ་ནི་དཀའ་ངལ་ཞེ་པོ་བྱུང་། བཟའ་ཟླ་གྲོངས། ད་ཨེ་ནི་སྤུ་གུ་ལྷག་བསྡད་པ་ཆུང་ཆུང་གཉིས་པོ་ཆུང་ཆུང་དེ་དེ་ཨེ་ནི་ཅིག་གཞུག་གུ་ཡེ་ཤུའི་ཆོས་པ་དེ་འདྲ་ཆོས་ཚོགས་དེ་འདྲ་གི་རོགས་བྱས་བྱས། དེ་དུས་ཡང་འདི་ཡེ་ཤུའི་ཆོས་ཚོགས་དེ་འདྲ་གི་རོགས་ཤ་བྱས་ཡོད་རེད། བོད་མི་བཙན་བྱོལ་བ་ལ། ཨོ་ཡ་ཨོ། བྱས་ནས་ཨེ་ནི་མི་རང་ག་འདི་སྤུ་གུ་དེ་ཡི་དེ་ཡེ་ཤུའི་སློབ་གྲྭ་དེ་འདྲ་ལ་ཡ། ག་ཚོད་ད་ཀླུ་ཁྲིད་བྱས། ཞེ་དྲག་བཀའ་དྲིན་ཆེན་པོ་ཡིན་ས། ཨེ་ནི་ཚེ་འདི་ད་ཡེ་ཤུ་བྱས་པ་ཡིན། ཚེ་ཕྱི་མ་ནི་ནང་པ་བྱས་ཡིན་ས། ད་དེ་ཀོན་ཕིའུ་སི་རེད་བ། It is clear sign of confusion. བྱས་ཙང་ད་སོ་སོ་སོ་ཕ་མེས་ཀྱི་ཆོས་སྐོར་བྱས་ཤེས་ན་ཡག་གི་འདུག་བ། ཡང་ངས་ངོ་ཤེས་པའི་ཡེ་ཤུ་དེ་འདྲའི་གཞུག་གུ་ནང་པའི་ཆོས་ལ་དོ་སྣང་བྱས་ཅིག་གི་ནང་པ་ཡིན་ཟིན་ནང་པའི་ཆོས་བྱེད་མཁན་དེ་འདྲ་ཡོད་རེད། གཞུག་གུ་མི་ཚེ་ཡང་སྒོར་བརྒལ་ཡོང་དུས་ཙང་ནས་God Creator འདི་ཡང་བསམ་བློའི་ནང་ཅིག་སླེབས་ཡོང་གི་འདུག་བ། ད་དེ་སོ་སོ་སོ་ཕ་མེས་ཀྱི་ཆོས་སྐོར་བྱས་ཤེས་ན་བསྟན་པ་ཡོད་རེད། ཡང་འདི་ནང་ནས་ཚུར་ཕན་ཚུན་ཁ་སང་ངས་ལབ་པ་ནང་བཞིན་གཅིག་གིས་གཅིག་གི་mutual learning འདི་བྱེད་ཐུབ་ཀྱི་རེད། དཔེར་ན་ངས་ཡང་ད་ངོ་ཤེས་པའི་ཡེ་ཤུ་ཆོས་པ་དེ་འདྲ་ཡོད། ཡེ་ཤུའི་གྲྭ་པ་རེད། ཅིག་ད་ནང་ཆོས་ཀྱི་ནང་ནས་ཅིག་སྒོམ་རྒྱག་སྟངས་སྐོར། ཅིག་བཟོད་པ་སྒོམ་སྟངས། ཅིག་དེ་ཚོའི་གྲས་ཡང་ང་ཚོ་གོ་བསྡུར་བྱེད་ཀྱི་ཡོད་རེད། ངས་ད་བར་ལབ་ཀྱི་ཡོད། ཉི་མ་གཅིག་ཁོང་གིས་སྟོང་ཉིད་སྐོར་ལ་སྐད་ཆ་དྲིས་ཀྱི། ངས་ད་འདི་ཁྱོད་རའི་ཇུས་གཏོགས་མ་རེད་ཟེར་ལབ་ཡིན། སྟོང་ཉིད་འདི་ནང་པའི་ཆོས་འགྲོ་སྟངས་རེད། དེ་རང་འདི་ཇུས་གཏོགས་ཡོད་མ་རེད་ཟེར་ལབ་ཡིན། ཕན་ཐོགས་ཡོད་མ་རེད། ང་ཏོག་ཙམ་ཞིག་དགོས་རེད། བྱས་ ཅིག་ཡེ་ཤུའི་ཆོས་པ་ཅིག་གིས་དཔེ་དཀོན་མཆོག་འཇིག་རྟེན་བཀོད་པ་པོ་རྟག་པ་བརྟན་པ་བདེན་པ་ཚུགས་ཐུབ་པ་རང་རྐྱ་བ་ཅིག་ད་བསམ་བློ་གཏང་དགོས་རེད་པ། དེ་འདྲའི་རྩེ་གཅིག་གི་དད་པ་དེ། ཨོ། ཨེ་ནི། སངས་རྒྱས་ཡང་བརྟེན་ནས་བཏགས་ཙམ་རེད་ཟེར་ལབ་པ་ཡིན་ན། ཏོག་སེམས་ནང་ལ་མ་བདེ་ཡོང་སྲིད་ཀྱི་རེད་པ། བྱས་ཙང་ངས་བུ་ལ་འདི་ལབ་ཡིན། ད་འདི་རང་སྐད་ཆ་མ་དྲིས་ཨ་ཟེར། འདི་རང་ཇུས་གཏོགས་ཡོད་མ་རེད་ཟེར། འདི་ནང་པའི་ཇུས་གཏོགས་རེད་བྱས་ཡིན། བྱས་ཙང་ང་རང་ཚོ་ཐུན་མོང་ཡང་གཅིག་གཅིག་ལ་ལབ་ཡ་ཡོང་གི་རེད་པ། དཔེར་ན་ང་ཚོ་བོད་པའི་གྲྭ་པ་ཚོ་ཆ་བཞག་ནས་ཡེ་ཤུའི་ད་ཨ་ནི་ད་ཅིག་གྲྭ་པ་དེ་ཚོ་གྲས་ཀྱིས་སྤྱི་ཚོགས་ལ་ཞབས་འདེགས་ག་འདྲ་ཞུ་གི་འདུག་ག། ཕྱེད་ཀ་ཡང་ཆོས་སྤེལ་ཡག་དོན་དག་བྱེད་པ་དེ་གའི་ནོར་འཁྲུལ་རེད་ཟེར་གྱི་ཡོད། ཡང་ཕྱེད་ཀ་དངོས་གནས་དྲང་གནས་སྤྱི་ཚོགས་ཀྱི་ཞབས་འདེགས་བསྐྲུན་ནས་སློབ་གྲྭའི་ནང་ལ་སློབ་གྲྭ་བཙུགས་ཡག། ཨ་ནི་སྨན་ཁང་བཙུགས་ཡག། ང་ཚོ་ནང་པས་དེ་འདྲ་བྱེད་མཁན་མེད་པ། དེ་ཚོ་ཡང་ཡེ་ཤུའི་ཆོས་པ་ཚོའི་བྱེད་སྟངས་འདི་ང་ཚོ་ཚུར་བསླབ་དགོས་ཡ་རེད་ཤག། དེ་སྔན་མ་ནས་ངས་དེ་ཟེར་བསྡད་ཀྱི་ཡོད། ཕལ་ཆེར་ལོ་གཅིག་ལྷག་ཙམ་གོང་ལ་ཡ་ཨ་མི་རི་ཀའི་སྦེང་ལོར་ལ་ཡ་སྭ་མི་ཁོ་རང་ཆོས་ཚོགས་ཡག་པོ་ཞེ་པོ་ཅིག་འདུག། མི་སློབ་གྲྭ་ཕྲུ་གུ་སྟོང་ཕྲག་མང་པོ་ལ་ཡ་ཁ་ལག་སྤྲད་བྱས་ཞེ་དྲག་ཡག་པོ་འདུག། ཨེ་ནི་ང་གཉིས་སྐད་ཆ་དང་སྐད་ཆ་ཅོ་འདྲི་མི་འདྲི་བཤད། སྐད་ཆ་དང་སྤྱི་བཏང་སྐད་ཆ་བཤད་བྱས། ཨེ་ནི་ད་ཧིན་དུ་དང་ནང་པ་གཉིས་ཨེ་ནི་ཁ་སང་གི་ལབ་ཡ་དེ་རེད། ཨེ་ནི་ཁ་སང་ཤི་ལ་ཤ་མ་ཐ་པྲ་ཛྙཱ་ཨེ་ནི་དེ་ཁ་སང་བི་པ་ས་ན་ལབ་ཡ་ཡིན་ན་ད་ང་ཚོ་ཐུན་མོང་རེད། ཨེ་ནི་ད་ཁྱད་པར་དེ། ཨཱཏྨ་དང་ཨ་ནཱ་ཏྨ་ད་འདི་ཁྱད་པར་ཡོད་རེད་ཅེས། ང་གཉིས་འདུག་སྐད་ཆ་བྱུང་བ་རེད། བྱས་ཙང་ཨེ་ནི་ཨཱཏྨ་དང་ཨ་ནཱ་ཏྨ་གང་སླེབས་དུས་ཙང་ནས་ཁྱོད་རང་ཨཱཏྨ་ལ་བསམ་བཏང་ན་ཕན་གྱི་ཡོད་རེད། ཁྱེད་རང་ད་ག་བསམ་གཏོང་། ང་ཨ་ནཱ་ཏྨ་བསམ་བཏང་ན་ཕན་གྱི་ཡོད་རེད་ཟེར། ང་དེ་བསམ་བཏང་གི་རེད། དེ་ང་གཉིས་སྒེར་གྱི་སོ་སོའི་ཇུས་གཏོགས་རེད་མ་གཏོགས་དེ་ཐད་ཆ་གང་ཡོད་མ་རེད་ཅེས། ང་ཚོ་བསླབ་པ་གསུམ་གྱི་ཉམས་ལེན་སྤྱི་ཡོངས་ཀྱི་ཐོག་ནས་གཅིག་པ་འགྲོ་གི་རེད་འདུག་ལབ་ཡིན། ཕལ་ཆེར་ད། Now last question. काम, क्रोध, लोभ, मोह, अहंकार मन के शत्रु हैं। अगर इन शत्रुओं को पूर्णतः समाप्त कर दिया जाए तो मानव जीवन की सार्थकता क्या रह जाती है? སྤྱིར་བཏང་གི་འདི་དུག་གསུམ། ཉོན་མོངས་དུག་གསུམ། ཉོན་མོངས་དུག་གསུམ། དུག་གསུམ་འདི་ང་ཚོ་ལ་རྒྱུད་ནང་ལ་ཡོད་རེད། ད་འདི་ང་ཚོ་འདི་དགྲ་ནང་བཞིན་བརྩི་དགོས་རེད། ད་ཅི་གལ་སྲིད་འདི་ཆ་ཚང་མེད་པ་བཟོས་ཚར་བ་ཡིན་ན། ད་ང་ཚོ་འདི་ནང་ལ་ག་རེ་ལྷག་གི་རེད། ག་རེ་ལྷག་གི་རེད་ཟེར། ལགས། རེད་རེད་རེད། ལྷག་མ་ག་རེ། ཨེ་ནི། ང་ཚོའི་ན་ཚ་དེ་ཚོ་གྲས་དེ་ང་རང་ཚོ་ལུས་ལ་འདུག་ག་རེད་པ། ཡིན་ནའི་དེ་དྲག་ན་དྲག་ཡག་གི་རེད་པ། ན་ཚ་དྲག་ནས་ན་ཚ་མེད་དེ་ངའི་ལུས་བདེ་པོ་བྱུང་གི་འདུག་ག། ཉོན་མོངས་དུག་གསུམ་ཟེར་དེ་བདག་གི་གདགས་གཞི་མ་རེད་ད། ཨོ། བདག་གི་གདགས་གཞི། ཤེས་པའི་ནང་ལོགས་ལ་ཡང་ཉོན་མོངས་དུག་གསུམ་དེ་ཡོད་རེད། ཁོས་གང་ལྟར་བདག་དེ་མ་རེད་ལ། བདག་དཔེར་ན་ང་ཚོ་སློབ་གྲྭ་ཕྲུ་གུ་གཅིག་ཐོག་མར་ཡི་གེ་ཁྱོན་ནས་མ་ཤེས་པའི་ཁ་ཐུག་གི་བདག་གཅིག་འདུག་ག། དེ་ནས་ཡི་གེ་ཤེས་པའི་གནས་སྐབས་ཀྱི་བདག་གཅིག་འདུག་ག། ཡི་གེ་མ་ཤེས་པའི་ཁ་ཐུག་ལ་ཡ། ད་མི་ཤེས་པ་དེ་ཧ་ལམ་ད་བདག་དེའི་ཆ་ཤས་སུ་བདག་དེ་གི་ད་གང་ལྟར་ཅིག་བདག་གི་གདགས་གཞིའི་གྲས་ལ་ཁོ་ཕལ་ཆེར་ད་ཅིག་མི་ཤེས་པའི་ད། མི་ཤེས་པའི་ད་གང་ལྟར་ཅིག་ག་སོགས་རེད། བློ་ཅན་དེ་འདྲ་ཅིག་གི་ད་ཆགས་བསྡད་ཀྱི་ཡོད་རེད་པ། རེད་ད། དེ་དུས་ང་ཤེས་ཀྱི་མི་འདུག་ལབ་དུས་ང་དང་མི་ཤེས་པ་དེ་ཅིག་འདྲེས་བསྡད་པའི་བཟོ་ཞིག་འདུག་ག། རེད་པ། ད་སློབ་སྦྱོང་བྱས་ནས་དགའ་རོགས་ཤེས་པའི་ཁ་ཐུག་ལ་ཨ་ནི་ང་པྲོ་ཕེ་སར་ཡིན་ལབ་པ་ཡིན་ན་ཨ་ནི་པྲོ་ཕེ་སར་དང་ང་དེ་འདྲེས་བསྡད་པའི་བཟོ་ཞིག་འདུག་ག། རེད་པ། ད་ང་ཚོ་ཉོན་མོངས་དུག་གསུམ་གྱི་གཞན་དབང་དུ་གྱུར་ནས་ཡོད་བསྡད་པའི་ཁ་ཐུག་དེ་ཉོན་མོངས་དུག་གསུམ་ལབ་དུས་སོ་སོའི་པའི་34ནང་ལོགས་ལ་རྟག་པར་ཡོང་བསྡད་མཁན་བཟོ་ཆགས་ཀྱི་ཡོད་རེད། ཡིན་ནའི་དེ་ང་རང་ཚོ་བསམ་བློ་གཏོང་དང་། ཅིག་ཉོན་མོངས་དུག་གསུམ་ལ་སྐྱོན་ཁྱོན་ནས་མ་མཐོང་བའི་གནས་སྐབས་དང་། ཉོན་མོངས་དུག་གསུམ་ལ་སྐྱོན་མཐོང་ནས་དེའི་གཉེན་པོ་བསྟེན་སྟངས་རོ་དགའ་རོགས་ཅིག་བསམ་བློ་འཁོར་བའི་གནས་སྐབས་ལ་ཁྱད་པར་བཞག་འདུག་ག། ཉོན་མོངས་དུག་གསུམ་སྐྱོན་མ་མཐོང་བའི་ཁ་ཐུག་ལ་ཉོན་མོངས་དུག་གསུམ་གྱིས་པའི་སོ་སོ་པའི་དབང་བསྒྱུར་བྱས་ཉོན་མོངས་དུག་གསུམ་གྱི་གང་བྱས་རེད་འདུག་ག། ད་ཉོན་མོངས་དུག་གསུམ་ལ་སྐྱོན་དུ་བརྩི་ཡ་ཅིག་སྐྱོན་ཅིག་མཐོང་ནས། སྐྱོན་མཐོང་བ་ཙམ་དུ་མ་ཟད་པའི་དེའི་གཉེན་པོ་ཅིག་གིས་དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ། རེད་པ། གཞན་གཅེས་འཛིན། དེ་འདྲའི་གི་བློ་དགའ་རོགས་ཡ་གོམས་ཕྱིན་པ་ཡིན་ན་ གཞུག་གུ་ཞེ་སྡང་ཟེར་དེ་ཕར་ཐག་རིང་པོ་རུ་ཆགས་བྱས་ཁོ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཀྱི་འདུག་ག། ད་ག་ནང་བཞིན་གྱི་འདོད་ཆགས་ཀྱི་མི་སྡུག་པ་བསམ་བློ་གཏོང་ཡ་དང་ཨེ་ནི་གཙོ་ཆེ་ཤོས་བདག་མེད་པ་དེ་འདྲའི་ཅིག་བསམ་བློ་བཏང་ཡོང་དུས་ད་འདོད་ཆགས་དེ་ཤུགས་ཆུང་ཆུང་ཆུང་འགྲོ་བསྡད་ཀྱི་འདུག་ག། དེ་ནས་དུ་ཞི་བྱེད་ཤོས་དེ་གཏི་མུག་རེད། ད་གཏི་མུག་དེ་ཨེ་ནི་ད་སངས་རྒྱས་པའི་ཆོས་པ་ཅིག་གི་ངོས་ནས་བཤད་པ་ཡིན་ན་ད་བདག་མེད་པ་བསམ་བློ་བཏང་ཡ་ད་གཙོ་བོ་དེ་རེད་ཤག། ད་ཁ་སང་ངས་ལབ་ཚར་བ། ད་དེ་འདྲའི་བསམ་བློ་བཏང་ཡོང་དུས་གཏི་མུག་གི་ཁོའི་ཕ་གི་ཤུགས་རུ་ཁོ་ག་ལེ་ག་ལེ་ག་ལེ་ཤུགས་ཆུང་འགྲོ་བསྡད་ཤག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ག་ད་ཉོན་མོངས་དུག་གསུམ་དང་བཅས་པའི་གནས་སྐབས་ཀྱི་བདག་ཅིག། ཉོན་མོངས་དུག་གསུམ་སྤངས་པའི་གནས་སྐབས་ཀྱི་བདག་ཅིག་ཁོ་ཡོང་ཆོག་འདུག་ག། ཨ་ནི་ཉོན་མོངས་དུག་གསུམ་སྤངས་པའི་གནས་སྐབས་ཀྱི་བདག་དེ་ཞེ་དྲག་སྐྱིད་པ་ཡོད་རེད། དོན་དག་མེད་པའི་སོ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 ་པའི་སེམས་ཁྲལ་བཟོས་བྱས་ཁོང་ཁྲོ་ཟ་བའི་ཁ་ཐུག་ལ་ཨ་ནི་ག་ཚོད་ཟེར་ནས་པའི་འུ་ཐུག་ན་སོ་སོའི་མགོ་ལ་སོ་སོ་མུར་རྫོག་བཞག་སོ་རོ་ཨ་ནི་རང་ཤི་རྒྱག་སོ་ལ་ཡོང་བསྡད་ཀྱི་འདུག་ག། དེ་ཉོན་མོངས་ཀྱི་བྱེད་དགོས་རེད་པ་དེ་རེད། འདི་སྤྱོད་འཇུག་ལྟ་གི་ཡིན་ན་ཤེས་ཀྱི་རེད། ཉོན་མོངས་ཀྱི་ཉེས་དམིགས་དེ་ཡིན་ན་སྤྱོད་འཇུག་ལེའུ་6་པ། བཟོད་པའི་ལེའུ་དེ་ཡག་པོ་བསམ་བློ་གཏོང་དང་། ད་ག་ནང་བཞིན་གྱི་དེའི་གཡས་གཡོན་གྱི་ལེའུ་མང་པོའི་ནང་ལ་ཉོན་མོངས་ཀྱི་ཉེས་དམིགས་ཤུགས་ཆེན་པོ་གསུངས་ཡོད་རེད། ད་དེ་ཚོ་བསམ་བློ་གཏོང་དང་། ཨ་ནི་གང་ལྟར་གལ་ཆེ་ཤོས་དེ་ཉོན་མོངས་འབྲལ་རུང་ཡིན་པ་དེ་ཤེས་དགོས་རེད། རྩ་བའི་སེམས་ཀྱི་རང་བཞིན་ལ་ཉོན་མོངས་ཞུགས་ཡོད་མེད། ཉོན་མོངས་ག་ཚོད་ད་ཉོན་མོངས་པའི་རང་བཞིན་ལ་ཡོད་དམ་མེད་ཟེར་ཡ་དེ། རྒྱུད་བླ་མའི་ནང་ལ་ཡ། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ད་དེ་བསམ་བློ་བཏང་དགོས་པ་རེད། ཆགས་སྡང་གཉིས་པོ་དེ་སྐྱོན་ཡིན་པ་ཕལ་ཆེར་ཆོས་ལུགས་ཕལ་ཆེར་གྱིས་ངོས་འཛིན་འདུག་ག། ཆོས་ལུགས་ཚང་མས་ད་ཆོས་ལུགས་གཙོ་བྱས་ཚང་མ་ལོག་གིས་བྱམས་པ་དང་བརྩེ་བ་ཟེར་དེ་གལ་ཆེན་པོ་བརྩི་གི་འདུག་ག། དེ་ཞེ་སྡང་ལ་ཉེས་དམིགས་རྟོགས་ཡོད་རེད། དེ་བཞིན་དུ་ཆོས་ལུགས་ཚང་མ་ལོག་གིས་ཆོག་ཤེས་བསྟེན་ཡ་དེ་གསུང་གི་འདུག་ག། ཨ་ནི་སིམ་པི་ལི་སི་ཊི། དཔེར་ན་ཡེ་ཤུ་ཆོས་པ་ཧིན་དུ་ཆོས་པ་དཔེ་སིམ་པི་ལི་སི་ཊི་སྒྲུབ་འདུག་ག། དེ་འདོད་ཆགས་ཀྱི་གཉེན་པོ་བསྟེན་དགོས་རེད། ད་གཏི་མུག་ཟེར་ལབ་དུས་ཨ་ནི། དཔེར་ན་ད་སངས་རྒྱས་པའི་ཆོས་ནང་ལ་ཡིན་ནའི། ལས་འབྲས་ལ་རྨོངས་པའི་ཨ་ནི་མ་རིག་པ་གཅིག། གཏི་མུག་གཅིག། དེ་ནས་ཨ་ནི། རྟེན་འབྱུང་གི་ད་རྟེན་འབྱུང་ཚོགས་པའི་གང་ལྟར་དེ་ག་ས་ཅིག་པོ་དེ། གནས་ལུགས་དེ་ཁོ་ན་ཉིད་ལ་རྨོངས་པའི་ཨ་ནི་མ་རིག་པ་གཅིག་བྱས་ནས་གཉིས་ཡོང་གི་འདུག་ག། ད་འདི་ཡང་ད་ཕྲ་རགས་མང་པོ་ཅིག་ད་ཨ་ནི་ཆོས་ལུགས་སོ་སོ་སོའི་ལྟ་གྲུབ་ཀྱི་ཐོག་ནས་ཡང་མི་འདྲ་མི་འདྲ་ཆགས་ཡོང་གི་ད། འོ་ཡ། ད་ཕྱིན་འདིར་མ་དཔེ་ཆ་དེ་ཡིན་ད། ད་དགྲ་བཅོམ་པའི་སྡེ་ཚན། ད་ལེའུ་ཟེར་བའི་སྡེ་ཚན་བདུན་པ་དེ་རེད་ཤག། ད་འདི་ནང་དེ་རྒྱལ་བྱེད་ཚལ་དུ་དེ་གསུངས་འདུག་ག། གང་ལ་གསོག་འཇོག་ཡོད་མིན་ཞིང་། གང་གིས་ཡོངས་སུ་སྣང་བ་གཅོད། གང་གི་སྤྱོད་ཡུལ་སྟོང་ཉིད་དང་། ཚད་མེད་རྣམ་པར་ཐར་པ་སྟེ། དེ་རྣམས་གོ་འཕང་ནམ་མཁའ་ལ། བྱ་ལམ་བཞིན་དུ་ཤེས་པར་དཀའ། གང་གི་ཟག་པ་ཡོངས་ཟད་ཅིང་། ཟད་ལ་ཞེན་པ་ཡོད་མ་ཡིན། གང་གི་སྤྱོད་ཡུལ་སྟོང་ཉིད་དང་། ཚད་མེད་རྣམ་པར་ཐར་པ་སྟེ། དེ་རྣམས་གོ་འཕང་ནམ་མཁའ་ལ། བྱ་ལམ་བཞིན་དུ་ཤེས་པར་དཀའ་ཟེར་ཅིག། འོ་ད་འདི་གི་རྣམ་ཐར་སྒོ་གསུམ་འདི་གསུངས་འདུག་ག། འདི་ཤོ་ལོ་ཀ་འདི་རེད་ཤག། ཤོ་ལོ་ཀ་གསུམ་པ། དགྲ་བཅོམ་པའི་སྡེ་ཚན་གྱི་ཤོ་ལོ་ཀ་གསུམ་པ་དང་བཞི་པ། ད་འོ་དེ། རྣམ་པར་ཐར་པའི་སྒོ་སྟོང་པ་ཉིད། རྣམ་པར་ཐར་པའི་སྒོ་མཚན་མ་མེད་པ། རྣམ་པར་ཐར་པའི་སྒོ་སྨོན་པ་མེད་པ། སྨོན་པ་མེད་པ་ཟེར། ད་རྣམ་ཐར་སྒོ་གསུམ་འདི་ཞེ་དྲག་གལ་ཆེན་པོ་བརྩིས་པ་རེད། ད་རྣམ་ཐར་སྒོ་གསུམ་འཇོག་སྟངས་ལ། སྟོང་ཉིད་ཀྱི་ད་གོ་བ་ལེན་སྟངས་ཕྲ་རགས་ཡོད་པ་ཡིན་དུས་ཙང་ནས་རྣམ་ཐར་སྒོ་གསུམ་འཇོག་སྟངས་ལ་ཡང་མི་འདྲ་བ་མང་པོ་ཡོང་གི་འདུག་ག། ད་དབུ་མ་པའི་གཞུང་ནས་གསུང་ཡག་བྱས་པ་ཡིན་ན་ཨ་ནི་རྒྱུ་ངོ་བོ་འབྲས་བུ་གསུམ་ཨ་ནི་གི་དེ་ཁོ་ན་ཉིད་སྒང་ལ་དགོངས་པ་བཞེས་ཀྱི་ཡོད་རེད། འོ་ཡ། ད་འདི་སྟོང་ཕྲག་གི་སྡེ་ཚན་ཟེར། འདི་གཞུག་གུ་དེ་སྡེ་ཚན་བརྒྱད་པ་དེ། སྡེ་ཚན་བརྒྱད་པ། འོ་འདི་རེད། སྟོང་ཕྲག་གི་སྡེ་ཚན་གྱི་ཤོ་ལོ་ཀ། ཤོ་ལོ་ཀ་14་པ་དེ། ཤོ་ལོ་ཀ་14་དང་ཤོ་ལོ་ཀ་15་གཉིས་སུ། ད་དེ་འདི་འདུག་ག། སྐྱེ་ཞིང་ཟད་པ་མི་ཤེས་པ། ལོ་བརྒྱ་དག་ཏུ་འཚོ་བ་ལས། སྐྱེ་ཞིང་ཟད་པ་ཤེས་པ་ནི། ཉི་མ་གཅིག་ལ་འཚོ་བ་མཆོག། ད་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཟེར་དེ། ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ། ད་སྡུག་བསྔལ་གྱི་ཕུང་པོ་ཟད། རེད་བ། ཨ་ནི་ཉོན་མོངས་སླར་སྐྱེ་ཡ་མེད་པ་དེ་འདྲའི་གི་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ། ད་དགྲ་བཅོམ་པ་ལ་ག་དུ་ད་སྐྱེ་འཆི་སྤངས་པ་དེ་གསུང་གི་རེད། སྡུག་བདེན་གྱི་འཁོར་བ་ལས་ད་གྲོལ་བསྡད་པ་ད་ཤེས་སོང་ང་། སྡུག་ཀུན་གཉིས་ལས་ཐར་བསྡད་པ་དེ། འོ་དེ་འདྲ་འདྲ་བོ་ད་སྔོན་ལ་ད་ལྟ་ག་སོགས་རེད། དེ་འདྲའི་གི་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པའི་རྟོགས་པ་དཔེ་ས་ལ་མ་སླེབས་ནས་དེའི་དམིགས་ཡུལ་ལ་འདུག་ཞིག་དམིགས་ཡུལ་ལ་བཟུང་བྱས། དེའི་རྣམ་པར་ཡིད་ལ་བྱས་བྱས་དེ་འདྲའི་བྱས་བྱུང་ན། གང་ལྟར་སོ་སོའི་མི་ཚེ་འདི་པའི་དོན་སྙིང་རུ་དེ་འདྲ་ཅིག་ད་ཅིག་མཐོང་ཡོང་ཡ་ཅིག་ད་ངའི་བློ་འདིའི་སྟེང་ནས་ཉོན་མོངས་དུག་གསུམ་སྤངས་པའི་བྲལ་བ་ཟད་པ་ཤེས་པ་དང་མི་སྐྱེ་བ་ཤེས་པ་ཞིག་ད་ཐོབ་དགོས་ཀྱི་འདུག་བསམ་པ་ཅིག་གི་བློ་ལ་གོ་བ་ཡག་པོ་ཆགས། དེ་དོན་གཉེར་གྱི་བློ་སྐྱེས་སོང་ན། འོ་ད་ཨེ་ནི་ཅི་བྱེད་ཆོས་སུ་འགྲོ་བ་རེད། ཅི་བྱེད་ཆོས་སུ་འགྲོ་ཡག་ད་ཨེ་ནི་གང་ལྟར་སེམས་ནང་ལ་ཡ་དཔེར་ན་དེ་ད་ག་ཚོད་ཞུ་ཡག་གི་འགོག་པ་ཞི་བ་གྱ་ནོམ་ཟེར་ཡག་གི་གོ་བ་རུ་ཞིག་བློ་ལ་སླེབས་ཡོང་དུས་ཙང་ནས་སེམས་ནང་ལ་སྤྲོ་སྣང་སླེབས་ཡག་སེམས་ནང་ལ་སྤོབས་པ་སླེབས་ཡག་སྤྲོ་སྣང་དང་སྤོབས་པ་ཡོད་ན་ཐང་ཆད་ཀྱི་མ་རེད། སེམས་ཞུམ་གྱི་མ་རེད། མ་སྐྱིད་པ་ཡོང་གི་མ་རེད། ཞེ་སྡང་སྐྱེ་ཡག་ཟེར་དེ་སེམས་ཞུམ། ཨེ་ནི་སེམས་ཀྱི་སྤྲོ་བ་མེད་པ་བྱས། སེམས་ཕ་ར་སི་ཊྲེ་ཤན་མ་སྐྱིད་པ་ཆགས་ཡོང་དུས་ཨེ་ནི་ཞེ་སྡང་སྐྱེ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་འོ་ད་ཚིག་འདི་གནད་འགག་ཆེན་པོ་ཞིག་མཐོང་སོང་། དེ་ནས་དེའི་གཞུག་གུ་དེ་བདུད་རྩིའི་གོ་འཕང་མ་མཐོང་བར་ལོ་བརྒྱ་དག་ཏུ་འཚོ་བ་ལས་བདུད་རྩིའི་གོ་འཕང་མཐོང་བ་ནི་ཉི་མ་གཅིག་ལ་འཚོ་བ་མཆོག་བདུད་རྩིའི་གོ་འཕང་ཟེར་དེ་འཆི་བ་མེད་པ་མྱང་འདས་ཀྱི་གོ་འཕང་དེ་རེད་པ་ད། ས་ད་དོན་དག་གཅིག་པ་ཞིག་རེད་ད་འདུག་འདི་ལ་ད། རེད་སོ། ད་གཅིག་བརླག་སོང་ཡང་དེ། བདེན་བཞི་བདེན་པ་བཞི། གཅིག་ཐོན་གྱི་འདུག་ག་ནི་དེ་ཡང་བརླག་སོང་། ད་འདི་གཤམ་ད་གི་ག་ད་ཤོ་ལོ་ཀ་15་དེ་གཞུག་དེ་16་དེ། ལའོ། 16་ད། ཆོས་ཀྱི་མཆོག་ནི་མ་མཐོང་བར། ལོ་བརྒྱ་དག་ཏུ་འཚོ་བ་ལས། ཆོས་ཀྱི་མཆོག་ནི་མཐོང་བ་ཡིས། ཉི་མ་གཅིག་ལ་འཚོ་བ་མཆོག་ཆོས་ཀྱི་མཆོག་ཟེར་དེ། ཆོས་ཀྱི་མཆོག་ཞི་བ་མྱ་ངན་ལས་འདས་པ་གསུང་གི་འདུག་ག་ད་པཱ་ལིའི་ཚིག་འདི་དག་འདུག་གས། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་རྣམས་ཀྱི་མཆོག་ག་ས་ཞི་བ་འདོད་ཆགས་དང་བྲལ་བའི་ཆོས་ལ་སྐྱབས་སུ་མཆིའོ། ཚིག་འདུག་གས། པཱ་ལི་གི་སྐྱབས་འགྲོ་ནང་ལ། དེ་མ་གཞི་པཱ་ལི་གི་གཅིག་པ་མེད་འགྲོ་མེད་ན། རྐང་གཉིས་རྣམས་ཀྱི་མཆོག་ཟེར་མི་འདུག་གས། ག་ད་ཅི་ད་རིན་པོ་ཆེ་མ་ཤེས་པ་གཅིག་བྱུང་བ་རེད། ཇི་ལྟར་ད་ལབ་རྒྱུ་ད་ག་ཚོད་སྐྱབས་འགྲོ་དེ། ད་དགེ་བསྙེན་གྱི་སྡོམ་པ་འབོག་ཡ་འབོག་ག་ཚོད་ད་འབོག་ཡ་ནས་བཟུང་བ་ཅིག་གིས། རྐང་གཉིས་རྣམས་ཀྱི་མཆོག་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི་ཆོས་རྣམས་ལ་སྐྱབས་སུ་མཆིའོ་ཟེར། འགོག་བདེན་དེ་བཤད་ཀྱི་འདུག་བ། བྱས་ཙང་ཀ་ད་ཞི་བ། གང་ལྟར་ཅིག་སེམས་འཁྲུག་མཁན་གྱི་སེམས་དཀྲུག་མཁན་གྱི་ཉོན་མོངས་དེའི་ནང་ནས་འདོད་ཆགས་སྲེད་ལེན། འོ་ད་དེ་ཕར་མེད་པ་ཆགས་ཡོང་དུས་ཙང་ནས་ཨེ་ནི་སེམས་ལ་ཞི་བ་སླེབས་ཀྱི་རེད་པ་ད། བྱས་ཙང་ཀ་ད་ཆོས་རྣམས་ཀྱི་མཆོག་ཞི་བ་འདོད་ཆགས་དང་བྲལ་བའི་ཆོས་ལ་སྐྱབས་སུ་མཆིའོ་འདི་ཐོན་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་དེ་ཆོས་ཀྱི་མཆོག་དེ་རེད་ཤག་གཙོ་བོ་ཐར་པའི་འགོག་བདེན་དེ་བསམ་བློ་བཏང་། ད་དེའི་ཐོག་མའི་ཅིག་ད་ག་སོག་རེད། གོམ་པ་དང་པོའི་ཚོད་རབ་དེ་མཐོང་ལམ་ཐོབ་ནས་ཨ་ནི་མཐོང་སྤང་སྤངས་པའི་བྲལ་བའི་ཡོན་ཏན་འགོག་བདེན་དེ་ནས་ད་འགྲོ་བསྡད་ཀྱི་འདུག་ག་ཨོ་འདི་གསུངས་འདུག་ཨོ་ཡ། ད་འདི་གཞུག་གུ་དེ། སྡེ་ཚན་14་པ། སངས་རྒྱས་ཀྱི་སྡེ་ཚན། དེའི་ཡང་ད་གཤམ་དེ། རྒྱལ་བྱེད་ཚལ་དུ་བྲམ་ཟེ་ལའོ། ད་འདིའི་ཤོ་ལོ་ཀ་12་པ་དེ། གཉིས་སོ། ཨོ་ད་དེ། ཤོ་ལོ་ཀ། སངས་རྒྱས་ཆོས་དང་དགེ་འདུན་ལ། གང་གིས་སྐྱབས་སུ་སོང་བ་ཡིས། ད་གཙོ་བོ་ད་གིན་བཤད་མ་ཐག་པའི་ཆོས་དཀོན་མཆོག श्लोक नंबर कितना बताया था? श्लोक नंबर, श्लोक का ཤོ་ལོ་ཀ་12། 12། སངས་རྒྱས་ཆོས་དང་དགེ་འདུན་ལ། གང་གིས་སྐྱབས་སུ་སོང་བ་ཡིས། ད་ཆོས་དེ་ད་གིན་ཟེར་ཡག་གི་ཆོས་ཞི་བ་མྱ་ངན་ལས་འདས་པ་ཟེར་དེ། ཞི་བ་འདོད་ཆགས་དང་བྲལ་བའི་ཆོས་ཟེར་ཞིག་འདུག་ག་ད་དེ་འགོག་བདེན་དེ་བསམ་བློ་བཏང་གཙོ་བོ། དེ་འགོག་བདེན་འདྲེན་བྱེད་ཀྱི་ད་འཕགས་པའི་ལམ་འཕགས་ལམ་བྱས་ནས། སངས་རྒྱས་ཆོས་དང་དགེ་འདུན་ལ། གང་གིས་སྐྱབས་སུ་སོང་བ་ཡིས། བྱེད་སྒྲ་སྦྱར་ནས། སྡུག་བསྔལ། ཞེས་སྡུག་བསྔལ་བདེན་པ་བྱས། སྡུག་བསྔལ་ཀུན་འབྱུང་ཀུན་འབྱུང་བདེན་པ་བྱས། སྡུག་བསྔལ་རབ་ཏུ་འདས་པ་སོགས་འགོག་བདེན་བྱས། དེ་ལྟ་བུའི་འགོག་བདེན་སྡུག་བསྔལ་ཉེ་བར་ཞི་བ་ལ་བགྲོད་པའི་འཕགས་ལམ་ལམ་བདེན་བྱས། ད་དེ་འཕགས་ལམ་ཡན་ལག་བརྒྱད་ཟེར་ནས་འཕགས་པའི་ཡན་ལག་འཕགས་ལམ་ཡན་ལག་བརྒྱད་ཟེར་དེ། འཇོག་སྟངས་རུ་གཉིས་འདུག་ག། འཕགས་ལམ་ཡན་ལག་བརྒྱད་ཡང་འཇོག་སྟངས་གཅིག་དེ། ང་རང་ཚོ་ད་ལྟ་ལས་དང་པོ་པའི་གནས་སྐབས་ནས་ད་ཅིག་འཚོ་བ་བསྟེན་སྟངས་ལོགས་སུ་མ་ལས་པ་དེ་འདྲ་ཅིག་གི་ཡང་དག་པའི་འཚོ་བ། ཡང་དག་པའི་ངག། ཨེ་ནི་ཡང་དག་པའི་དྲན་པ། ད་དེ་ནས་ཨེ་ནི་ཡང་དག་པའི་ག་ས་ཅིག་དེ་ལྟ་བ་རྟོགས་པ། ད་དེ་ཚོ་གྲས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་བསམ་བློ་བཏང་ཡ་དེ་ཚོ་གྲས་དེ་ད་ལྟ་ནས་སྦྱང་ཡ་གཅིག་བྱས། མ་འོངས་པ་ལ་འཕགས་ལམ་ཐོབ་ཡག་གི་གོ་ད། ད་ག་ད་རྒྱུ་ལ་འབྲས་བུའི་མིང་བཏགས་པའི་བཟོ་འདྲ་ཅིག། འཕགས་ལམ་ཡན་ལག་བརྒྱད་ཟེར་ནས་འཕགས་པའི་ལམ་ཟེར་ཤེས་སོང་། འཕགས་ལམ་ཐོབ་བྱེད་ཀྱི་རྒྱུར་སྦྱང་གཅིག། ད་ཡང་བྱང་ཕྱོགས་སོ་བདུན། ཨ་ནི། དེ་ག་ས་ཅིག་ཚོགས་ལམ་ནས་བཟུང་ཅིག་གི་སློབ་པའི་ལམ་བཞི་པོ་དེ་སྦྱར་ནས་ཡང་འགྲོ་སྟངས་གཅིག་འདུག་ག། བྱས་ད་འདི་རེད། འཕགས་ལམ་ཡན་ལག་བརྒྱད་པོ་དེ་འཕགས་པའི་བདེན་པ་བཞི་པོ་རྣམས་ཡང་དག་ཤེས་རབ་ཀྱིས་མཐོང་འགྱུར་བྱས་ནས། འོ་ད་དེ་འདྲ་རེད་པས། ད་བདེན་པའི་ག་ས་ཅིག་དེ་བདེན་བཞིའི་རྣམ་གཞག་དེ་ཡིན་དེ་ཤེས་རབ་ཀྱིས་ཤེས་དགོས་ཡ་རེད། ད་འདི་གསུངས་ཤག། ད་དེའི་གཞུག་གུ་དེ། འདི་དག་རྒྱལ་བའི་སྐྱབས་ཡིན་ཏེ། སྐྱབས་ཀྱི་མཐར་ཐུག་འདི་དག་ཡིན། འདི་དག་སྐྱབས་སུ་སོང་བ་ཡིས། སྡུག་བསྔལ་ཀུན་ལས་རབ་གྲོལ་འགྱུར། ཟེར་ནས་འོ་ད་དེ་རེད་ཤག། ད་དེ་ནས་ལམ་གྱི་སྡེ་ཚན། སྡེ་ཚན་20་པ། དེའི་ཤོ་ལོ་ཀ་4་པ་ནས་མར་བསམ་བཏང་ན། ད་ཤོ་ལོ་ཀ་4་པ་བྱས། ད་ཤོ་ལོ་ཀ་5་པ་6་པ་7་པ་དེ་ཡི་དེ་གི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་དེ་གསུང་གི་འདུག་པ། ད་དེ་ཐོར་བུའི་སྡེ་ཚན་21་པ། ད་དེ་རྒྱལ་བྱེད་ཚལ་དུ། གཞན་ལ་སྡུག་བསྔལ་བསྐྱེད་བྱས་ནས། རང་ཉིད་བདེ་བར་འདོད་པ་དེ། དགྲ་ཡི་ཚོགས་ནི་འབྱིན་པ་སྟེ། དེ་ནི་དགྲ་ལས་ཐར་མི་འགྱུར། ཤོ་ལོ་ཀ། ག། ཤོ་ལོ་ཀ། ཤོ་ལོ་ཀ་2་པ། ལགས་སོ། འོ་ཡ། ད་འདི་གསུང་གི་འདུག་བ། རང་གཅེས་འཛིན་གྱི་སྐྱོན་འདི་གསུངས་སོང་བ། ད་བདེན་འཛིན་བདེན་པར་འཛིན་པའི་བློ་དེ་གི་ལྡོག་ཟླ་དེ་བདེན་པར་མེད་པར་རྟོགས་པའི་བློ་དེ་རེད་བ། དེ་ནང་བཞིན་རང་གཅེས་པར་འཛིན་པའི་བློ་དེ་གི་ལྡོག་ཟླ་དེ་གཞན་གཅེས་པར་འཛིན་པའི་བློ་དེ་ཆགས་ཀྱི་ཡོད་རེད། ཟེར་ད་རང་གཅེས་པར་འཛིན་པ་དེ་གིས་དགྲ་ཡི་ཚོགས་ནི་འབྱིན་པ་སྟེ། ད་གང་ལྟར་རང་གཅེས་པར་འཛིན་པ་དེ་གིས་རང་ལ་ཕུང་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེའི་དགྲ་བོ་དེ་འདྲ་འདྲ་བའི་རང་གཅེས་འཛིན་དེ་དགྲ་བོ་ལ་དགྲ་བོ་ལྟ་བུ་ལ་བལྟས་ནས་དེའི་གཉེན་པོ་གཞན་གཅེས་འཛིན་སྒོམ་དགོས་ཡ་ཅིག། ད་གཞན་དོན་དོན་གཉེར་ཟེར་དེ་དེ་སླེབས་པ་རེད། ད་གཞན་དོན་སྒྲུབ་ཡག་གི་ནུས་པ་འདི་ད་ལྟ་ང་ཚོ་མེད་པ་ཡིན་དུས་ཙང་ནས་གཞན་དོན་སྒྲུབ་ཐུབ་ཡག་གི་དོན་དག་ལ་ཨ་ནི་བྱང་ཆུབ་དོན་དུ་གཉེར་ཡག་གི་བྱང་ཆུབ་སེམས་ཀྱི་གཞི་མ་འདི་གསུངས་འདུག་བ། ཡ། ད་དེའི་གཞུག་གུ་དེ་25་པ་དགེ་སློང་གི་སྡེ་ཚན། རྒྱལ་བྱེད་ཚལ་དུ་གསུངས་པའི་ད་ཤོ་ལོ་ཀ་21་པ་དེ། རང་ཉིད་རང་གི་མགོན་ཡིན་ཞིང་། རང་གི་སྐྱབས་ནི་རང་ཉིད་ཡིན། དེས་ན་ཚོང་པས་རྟ་བཟང་བཞིན། རང་གིས་རང་ཉིད་སྡོམ་པར་བྱ། འོ་ད། དེ་གི་བཅོམ་ལྡན་འདས་འཇིག་རྟེན་བཀོད་པ་པོ་མ་རེད། ད། self creation། ད་སོ་སོས་བཟོས་པ་རེད་ད། སོ་སོའི་བདེ་སྡུག་སོ་སོའི་ལག་པར་འདུག་ག། ད་སོ་སོའི་མགོན་སྐྱབས་སོ་སོས་བྱ་བ་རེད། ད་སོ་སོའི་སྡུག་བསྔལ་སེལ་ཡག་དང་སོ་སོའི་བདེ་བ་སྒྲུབ་ཡག་དེ་སོ་སོས་བྱ་བ་རེད། ད་སེམས་དུལ་བའི་སྒང་ནས་བདེ་བ་སྒྲུབ་ཡག་བྱ་བ་རེད་ཟེར་ནས་ད་དེ་འདྲ་ཞིག་རེད། ད་འདི་གི་ཚོམས་ཀྱི་འོ་ད་ཚིག་ཚིགས་སུ་བཅད་པ་ད་འདི་ནི་ག་སོགས་རེད། ད་ངོ་སྤྲོད་བཤད་པ་མདོར་བསྡུས་དེ་འདྲ་ཞིག་རེད། ཨེ་ནི་ཇི་ལྟར་གོ་མ་བདེ་མཁན་མི་འདུག་ག། གོ་ལས་སླ་བོ་རེད་པ། འོ་དེ་འདྲ་རེད། ཡ། ད་ད་རེས་དེ་ནང་ཆོས་ངོ་སྤྲོད་བྱ་དེ་ཡིན་ད་ལེགས་པར་གྲུབ་པ་རེད། ཨེ་ནི་ཡག་པོ་ཞེ་དྲག་བྱུང་། ཁྱེད་རང་ཚོས་ད་དོན་གཉེར་ཆེན་པོ་བྱས། ཨེ་འདི་མཐུན་རྐྱེན་འཛོམས་ཁག་པོ་རེད་དེ། ཁྱེད་རང་ཚོ་དོན་གཉེར་ཆེན་པོ་བྱས་བསྡད་ཡོང་། ཨེ་ད་ག་ཁྱེད་རང་ཚོ་གྲ་སྒྲིག་གནང་མཁན་ཚོས་དངོས་གནས་ཅིག་ད་མཐུན་རྐྱེན་དཀའ་ངལ་ཡོད་བསྡད་པའི་ས་ཁུལ་དེ་ད་ཁྱེད་རང་ཚོས་དཔེ་ཞེ་པོ་ཅིག་གི་ད་དཔེ་གཟབ་གཟབ་བྱས་ནས་དཔེ་ཐང་ཐང་ལྟོས་ལྟོས་ཞེ་པོ་ཡག་པོ་གནང་ཤག། ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨེ་ནི་གནས་དེ་རྒྱལ་བ་ལྷ་ལས་བབས་པའི་གནས་གསུང་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་ང་རང་ཚོ་དེར་དེ་ཅིག་འཛོམས། ད་འོ་དེ་ནང་ཆོས་ངོ་སྤྲོད་བྱེད་ཤག་དེའི་དེ་གི་རིམ་པས་རིམ་པས་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་ཨེ་ནི་ག་སོགས་རུ་ཕ་གི་སྒྲུབ་རུང་ཡིན་བསྡད་པ་དེ་ཨེ་ནི་རིམ་པས་རིམ་པས་ཀྱི་ད་ཇེ་ཉེ་ཇེ་ཉེར་འགྲོ་ཐུབ་ཡག་ཅིག་ཨེ་ནི་སྨོན་ལམ་ཡོད། འོ་ཡ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། བཀའ་དང་ནང་དང་ཕྱི་རོལ་རླབས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ད་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་རྣམས་ཕྱོགས་སུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།